ད་དེ་རིང་དེ་ཨ་ནི་ཀུ་ལུ་དེ་ཡང་ད་མ་ན་ལི་ལ་ཡ་ད་འོན་མངའ་རིས་གྲྭ་ཚང་ཕ་གི་ད་ཚུགས་བྱས། འགོ་སྟོད་འདི་ཨ་ད་དགོན་པ་ཅིག་ཡོད་བསྡད་པ་འདི་ཨ་ད་དགེ་ལུགས་མ་དགོན་ལ་ཡ་ནས་བསྟན་གནང་ཟེར། ཨ་ནི་གཞུག་གུ་འདི་རིན་པོ་ཆེ་ཨེ་འདི་ཨ་ད་མངའ་རིས་གྲྭ་ཚང་ཅིག་ཚུགས་ཐུབ་ན་ཟེར། བྱས་ན་ཏག་ཏག་རེད། ཡི་གེ་ཨེ་ནི་དྭགས་པོ་གྲྭ་ཚང་ཡི་གེ་ཡོད་རེད་ལ། ཨེ་ནི་མངའ་རིས་གྲྭ་ཚང་ཅིག་དེ་ཚུགས་བཞག་ན་ཟེར། འོ་ད་འདུག་སྐད་ཆ་བྱུང་བ་རེད། ཨེ་ད་མི་མཁན་རིན་པོ་ཆེའི་ཁུར་ཞེ་དྲག་བཞེས། བྱས་ད་དེ་མི་ཁྱེད་རང་ཚོའི་མི་འདོན་ཁ་བྲལ་ཙམ་མ་ཡིན་པའི་གཞུང་ཆེན་ལྟ་ཡག་ཅིག་འདུག་ད་ཆགས་བསྡད་ཡོད་རེད། ཞེ་དྲག་ཡག་པོ་རེད། བྱས་ཙང་ཨེ་ནི་དེ་རིང་ང་དེ་མི་ད་འོན་མངའ་རིས་གྲྭ་ཚང་སྤྱིར་མངའ་དྭགས་རྒྱལ་གསུམ། དེའི་ནང་ཚན་ནས་འོན་མངའ་རིས་གྲྭ་ཚང་འདི་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ་དབུས་ལ་བཞུགས་པའི་ཁ་ཐུག་ལ་ཡ་མངའ་རིས་ཕྱོགས་ནས་གྲྭ་རྒྱུན་སྐོར་རོ་ཅིག་ཡོང་། འོ་དེ་ཡི་དེ་ཨེ་ནི་དགེ་འདུན་རྒྱ་མཚོས་ཨེ་ནི་འོན་ལ་ཡ་མངའ་རིས་གྲྭ་ཚང་ཟེར་དེ་ཚུགས་པ་རེད། ས་ཁོ་ར་ཐུན་མོང་མ་ཡིན་པའི་ཡང་འབྲེལ་བ་ཡོད་བསྡད་པ་ཞིག་རེད་འདུག་ག། ནམ་རྒྱུན་ཨ་ད་དབྱར་གནས་ཚོགས་དུས་ཙ་ནས་ ང་དང་རྒྱལ་གསུམ། ཡི་གེ་ཆོས་འཁོར་རྒྱལ་ལ་ཚུགས་ཡག་ཅིག་རེད་པ། དེ་འདྲ་རེད། བྱས་ནས་ད་ཆོས་འཁོར་རྒྱལ་པ་ཚོ་སྔགས་ཀྱི་རྣམ་རྒྱལ་གྲྭ་ཚང་གི་ཕྱག་ལེན་ནང་བཞིན་བྱས། སྔགས་ཆོག་དེ་འདྲ་མ་གཏོགས་གཞུང་ཆེན་བཏང་ཡག་གི་ཡོད་མ་རེད། ད་མངའ་བདག་གཉིས་མངའ་རིས་གྲྭ་ཚང་དང་དྭགས་པོ་གྲྭ་ཚང་གཉིས་ཨ་ནི་དཔེ་ཆ་གཞུང་ཆེན་བལྟས་བྱས་འོ་འདུག་སེ་རེད། བྱས་ནས། ད་ང་ཚོ་བྱེས་ཀྱི་སྔ་མོ་འདི་དྭགས་པོ་གྲྭ་ཚང་ང་ཡི་གེ་ཞིག་སླེབས་པ་རེད། ད་ཡག་ཐག་ཆོད་རེད། ད་དེར་དེ་བྱེས་ཀྱི་ཨ་ནི་མངའ་རིས་གྲྭ་ཚང་ད་དེ་དུས་དེར་དུས་ཆེད་མངགས་སླེབས་བྱས་ཡག་པོ་ཞེ་པོ་བྱུང་། ཨ་ནི་ཀུ་ལུ་མ་ན་ལི་ད་ག་ས་གནས་ལ་ཅིག་ནང་ཆོས་ལ་དོ་སྣང་ཡོད་མཁན་མི་གང་འཚམ་ཡོད་རེད། ཨ་ནི་བོད་རིགས་གང་འཚམ་ཡོད་རེད། དེ་ནས་གར་ཞ་ཁུ་ནུ་དེ་ཚོའི་ཕྱོགས་ནས་ད་ཡུལ་པ་མང་ཆེ་ནང་པ་ཆགས་བསྡད་ཀྱི་ཡོད་རེད། ད་ཨ་ནི་ངས་ནམ་རྒྱུན་འཆར་ཅན་ཞེས་འདི་ཟེར་བསྡད་ཀྱི་ཡོད། དེ་སངས་རྒྱས་པའི་ཆོས་ལ་དད་པ་བྱས་དང་མ་བྱས་ཟེར་དེ། སོ་སོའི་ཁམས་དང་མོས་པ་ལ་འཚམ་དང་མ་འཚམ་ཐོག་ནས་བསམ་བློ་བཏང་དགོས་རེད། རེད་མ་གཏོགས་ངས་འདི་འཛམ་བུ་གླིང་འདི་སྒང་ལ་ཨ་ནི་ཆོས་ལུགས་མེད་མཁན་ཚོ་ལ་ཆོས་བྱེད་དགོས་རེད་ཟེར་གྱི་མེད། དེ་ཆོས་ཀྱི་ནང་ནས་ནང་པ་བྱེད་དགོས་རེད། ནང་པ་ཡག་ཤོས་རེད་ཟེར་གྱི་མེད། དཔེར་ན། ནད་པ་གཅིག་ལ་ཡ་ཨ་ནི་སྨན་གཅིག་སྤྲད་དགོས་བྱུང་ན་སྨན་གཅིག་ཡར་བཟུང་ནས་དེ་སྨན་ཡག་ཤོས་རེད་ཟེར་ལབ་ཐུབ་ཀྱི་མ་རེད་པ། ནད་པ་ཁོ་རའི་ན་ཚའི་བབ་དང་ཨ་ནི་གཅིག་ལོ་དང་མང་པོ་གཅིག་ལ་བལྟས་ནས་ད་ཁྱོད་རང་ལ་སྨན་འདི་ཡག་ཤོས་རེད་ཟེར་ནས་ཟེར་གྱི་རེད་པ། འོ་དཔེ་དེ་ནང་བཞིན་ང་ཚོ་ཆོས་ལུགས་མེད་མཁན་ཚོ་ཡང་སོ་སོ་རང་དབང་རེད། ཆོས་ལུགས་ཡོད་མཁན་ཚོ་ཡང་ཆོས་ག་འདྲ་བྱེད་དང་མ་བྱེད་ཟེར་ཡ་དེ་སོ་སོའི་ཁམས་དང་མོས་པ་ལ་རན་པ་ཅིག་གིས་འདི་ད་སོ་སོ་ཡག་ཤོས་ཆགས་བསྡད་ཀྱི་ཡོད་རེད། རེད་མ་གཏོགས་ངས་དེ་ནང་ཆོས་ཡག་ཤོས་རེད་ཟེར་ནས་ཟེར་གྱི་མེད། དེ་ནས་ད་སོ་སོའི་ཁམས་དང་མོས་པ་ལ་ཡང་རན་པ་ཅིག་བྱུང་ན་ཨ་ནི་སེམས་ལ་ཕན་གྱི་རེད་པ། མ་རན་ན་སེམས་ལ་ཕན་གྱི་མ་རེད་པ། ས་དེ་འདྲ་ཡིན་དུས་སོ་སོ་མོས་པ་དང་འཚམ་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། आपकी सुविधा के अनुसार, आपकी जरूरत के अनुसार। ཨོ་ཡ། ཐུགས་རྗེ་ཆེ། ཡ་ད། དེར་ང་ཚོ་དེ་ཆོས་ཉན་བཤད་བྱེད་ཀྱི་ཡོད་རེད། བྱས་ཙང་ཀུན་སློང་རྣམ་པར་དག་པ་ཞིག་དགོས་ཀྱི་ཡོད་རེད། འཆད་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་བསམ་པ་རྣམ་པར་དག་པའི་ཐོག་ནས་བཤད་ཡག་ཅིག་ཉན་པ་པོའི་ངོས་ནས་ཡིན་ན་ཡང་བསམ་པ་རྣམ་པར་དག་པའི་ཐོག་ནས་ཉན་ཡག་ཅིག་དེ་མེད་ན་ཆོས་ཆོས་སུ་འགྲོ་རྒྱུའི་ཚབ་ལ་ཡ། ཨ་ནི་ཆོས་ཁ་ད་སྡིག་པ་གསོག་ཡག་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། དཔེར་ན་བླ་མའི་ངོས་ནས་ ཆོས་བཤད་དུས་ཙ་ནས་ཅིག་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་ཅིག་དེ་འདྲས་ཀྱི་ཡང་ན་བསྙེན་བཀུར་དོན་དུ་གཉེར་ནས་འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཆོས་བཤད་པ་ཡིན་ན་བླ་མ་ལ་ཆ་བཞག་ནས་བཤད་རྒྱུ་ཆོས་བཤད་ཀྱི་ཡོད་རེད་དེ་སྡིག་པ་ཡོང་ཡག་གི་ཉེན་ཁ་ཡོད་རེད། ཆོས་ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ཐོབ་གྲངས་བསགས་ཡག་བཟོ་འདྲ་བོ་རེད་དང་། ཨ་ནི་དེ་འདྲས་ཀྱི་ཐོག་ནས་ད་དཔེར་ན་ངས་ཨ་ནི་རྒྱལ་བ་རིན་པོ་ཆེ་རྩ་ནས་ཆོས་ཞུས་པ་ཡིན་ཟེར་ནས་ཡང་མི་ལ་ཕར་ཅིག་ཡང་ཆོས་ག་ད་འབུལ་བ་དོན་དུ་གཉེར་ནས་ཆོས་བཤད་ཡག་བཟོ་འདྲ་བོ། མིང་དོན་དུ་གཉེར་ནས་ཆོས་བཤད་ཡག་བཟོ་འདྲ་བོ། དེ་འདྲས་ཀྱི་ཀུན་སློང་གི་ཐོག་ནས་ཉན་པ་ཡིན་ན་ཡང་ནོར་འཁྲུལ་རེད། ས་དེ་འདྲས་ཡིན་དུས་ཙ་ནས་ད་ང་རང་ཚོ་དེ་ཆོས་འཆད་པ་པོའི་ངོས་ནས་ཡིན་པ་ཡིན་ནའི་རེད། ཉན་པ་པོའི་ངོས་ནས་ཡིན་པ་ཡིན་ནའི་རེད། གང་ལྟར་ཨ་ནི་ཆོས་ཆོས་སུ་སོང་བ་ཞིག་དགོས་ཀྱི་ཡོད་རེད། ད་དེ་ཨ་ནི་ད་སྐྱབས་འགྲོ་རྣམ་པར་དག་པ་ཅིག་གིས་རྩིས་ཟིན་པ་བྱུང་ན་ཆོས་ཆོས་སུ་འགྲོ་གི་ཡོད་རེད། ད་དེའི་ཐོག་ལ་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་འགྲོ་བ་ལ་སེམས་བསྐྱེད་ཀྱིས་ཟིན་པ་དགོས་རེད། ས་དེ་འདྲ་ཡིན་དུས་ད་ང་རང་ཚོ་དེ་ནམ་རྒྱུན་སངས་རྒྱས་ཆོས་ཚོགས་མ་བཏོན་ནས་ཅིག་ཨ་ནི་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དང་ཨ་ནི་སྐྱབས་སུ་འགྲོ་བའི་དགོས་པ་དེ་བྱང་ཆུབ་མ་ཐོབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་ད་ཅིག་གསུངས་པ་ནང་བཞིན་བྱས་ནས་གང་ལྟར་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ད་དུས་ད་ལྟ་བཟུང་སྟེ་ཕན་བདེ་འབའ་ཞིག་སྒྲུབ་བསམ་པ་ཅིག་ད་སྤྱོད་འཇུག་ནས་གསུང་ཡག་དེ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་ད་སྨོན་ལམ་རྒྱག་ཡག་འདི་རེད། དེ་འདྲའི་ཅིག་གི་ཐོག་ནས་གང་ལྟར་ཅིག་གི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཡང་འཕྲལ་དུ་བདེ་བ་ཕུགས་ལ་ཕན་པ་དེ་འདྲ་འབྱུང་ཡག་གི་ཆེད་དུ་ཨ་ནི་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་འགོད་ཡག་དང་། དེ་ནི་རང་གི་ཡིན་ནའི་རྣམ་མཁྱེན་རྒྱལ་བའི་ས་མངོན་དུ་བྱས་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་ཨ་ནི་འདོད་དོན་ཡིད་བཞིན་དུ་འགྲུབ་ཐུབ་པ་ཅིག་གི་ཨ་ནི་བྱེད་ཀྱི་ཡིན་བསམ་པ་ཅིག་གི་དེ་འདྲའི་གི་ད་ཀུན་སློང་ཕར་གསལ་བཏབ་ཡག་བྱས་ནས་སངས་རྒྱས་ཆོས་ཚོགས་མ་ཨ་ནི་ཚར་གསུམ་མཉམ་དུ་ལབ་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་ཀུ་ལུ་གནས་24ནང་ལ་བདེ་མཆོག་གི་རྒྱུད་ནང་ལོགས་ལ་ཡ་ཨེ་ནི་གནས་24ཟེར་གསུང་གི་ཡོད་རེད་པ། ད་དེ་ཀུ་ལུ་གནས་24གྲས་ཤིག་ཡིན་པ་རེད། ད་ག་ད་དཀར་ཕྱོགས་སྐྱོང་བ་དེ་འདྲ་མང་པོ་ཡོད་རེད། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་དབྱངས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་བྱེད་བདེ་བའི་རྒྱུར་གྱུར་པ། འདི་ལྟར་ཞི་བྱེད་དམ་པའི་ཆོས་ཉན་བྱས་ནས། བདེ་བའི་འདི་ལས་ལྷག་པའི་མཉན་བྱ་གཞན་དག་ཅུང་ཟད་ཡང་མེད་པས། དབང་པོ་དེ་རྣམས་ལེགས་པར་བཏུད་ལ་ཐུབ་པའི་གསུང་ཉན་གྱིས། སྟོན་པའི་ཞལ་ནས་བྱུང་བ་འཇིགས་མེད་ལྷ་ལ་སོགས་རྒྱལ་བའི་ཚོགས་རྣམས་ལ་གསུངས་ལ་ཉན་པར་བྱེད་ཉིད་ན། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པ་གྱིས། རྒྱུན་དུ་ལམ་གྱི་སྙན་གསུམ་སྤྱི་བོས་བླངས་ཏེ་རབ་ཏུ་མཉན་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། དྲི་ཟ་དང་མི་ཡི། ག་ས་ད་འགྲོ་གི་མི་འདུག། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཡ་ད། ང་རང་ཚོ་ཨ་ནི་ནང་པའི་མི་ད་ཆོས་སྐད་ནང་ལོགས་ལ་ཡ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཅེས་ཟེར་གྱི་ཡོད་རེད། གང་ལྟར་ད་ཅིག་སེམས་ཅན་སུ་དང་སུ་ཡིན་ནའི་ད་གང་ལྟར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། དུད་འགྲོ་ཚུན་ཆད་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ང་ཚོ་ཚང་མ་གཅིག་པ་རེད་བ། ད་བྱེ་བྲག་ཏུ་འཛམ་བུ་གླིང་འདིའི་སྒང་གི་སྲོག་ཆགས་འདིར་ཆ་བཞག་ནས་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་བ། ད་དེའི་ནང་ཚན་ནས་མི་ད་དུང་ཕྱུར་70ཙམ་ཡོད་རེད་འཛམ་བུ་གླིང་འདི་སྒང་ལ། འོ་དེ་ཡི་དེ་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་ལྟ་མི་ དུང་ཕྱུར་70་མི་ལ་ཡ་ད་ཆོས་ཟེར་དེ་འབྲེལ་བ་ཡོང་གི་ཡོད་རེད། སྲོག་ཆགས་གཞན་དག་ལ་ད་ཆོས་སྐད་ཆ་ད་མེད། ལྷ་དང་ཀླུ་དང་དྲི་ཟ་ཟེར་བ་དེ་ཚོ་ཁག་ཁག་རེད། ཤེས་ང་ཚོ་མཐོང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། ད་སྲོག་ཆགས་གཞན་དག་དེ་ཡིན་དེ། མིའི་ཀླད་པ་ནང་བཞིན་ཅིག་གི་མེད་པ་ཡིན་དུས་ཙང་ནས། ཨ་ནི་ཞེ་དྲག་ཞེ་དྲག་བསམ་བློ་བཏང་ཡོད་མ་རེད། སྒོ་ལྔའི་ཤེས་པ་རྐྱང་རྐྱང་མ་གཏོགས་བསམ་བློ་བཏང་ཡོད་མ་རེད། ད་མི་ལ་ཡ་ཡིད་བློ་ཟེར་ཅིག་གི་མིའི་ཀླད་པ་དེ་གཞན་དང་མི་འདྲ་ཅིག་གི་བསམ་བློ་གཏོང་ཡག་གི་ནུས་པ་ཆེན་པོ་ཡོད་བསྡད་པ་ཅིག་ཡོད་རེད་པ། ས་དེ་འདྲ་ཡིན་དུས་མིའི་སྤྱི་ཚོགས་ནང་ལོགས་ལ་ཆོས་ཟེར་ཡ་དེ་བྱུང་བ་རེད། ད་ད་ལྟ་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་པའི་ནང་ལ་དུམ་བུ་གསུམ་ཕལ་ཆེར་བཤད་ཐུབ་ཀྱི་རེད། ཆོས་ཡོད་མཁན་དུམ་བུ་གཅིག་ཆོས་ལ་སྐྱོན་བརྗོད་བྱེད་མཁན་དུམ་བུ་གཅིག་ཨ་ནི་དེ་ཙམ་གྱི་ཆོས་ལ་དོ་སྣང་ཟེར་མཁན་མེད་པ་བྱས་བསྡད་མཁན་གྱི་དུམ་བུ་གཅིག་དུམ་བུ་གསུམ་འདུག་ག་དེ་གསུམ་ཆར་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་འདྲ་འདྲ་རེད་པ། ད་ཆོས་མེད་མཁན་ཚོ་དང་ཨ་ནི་དམིགས་བསལ་ཆོས་ལ་དོ་སྣང་མཁན་མེད་མཁན་དེ་ཚོ་གྲས་དམིགས་བསལ་གྱི་ཅིག་དཀའ་ངལ་ཅིག་འཕྲད་ཡོང་པའི་ཁ་ཐུག་ལ་ཨ་ནི་མ་སྐྱིད་པ་ཞེ་པོ་བྱེད་ཡ་ཅིག་ཅིག་ཆོས་ཡོད་མཁན་དེ་ཡིན་དེ་ག་རེ་བྱས་ནས་ཁོ་ཅིག་དཔེར་ན་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་པ་ཚོ་ཆ་བཞག་ནས་ཅིག་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཅིག་God མཁྱེན་བསམ་པ་རུ་ཅིག་God God ཟེར་རོ་ཨེ་ལ་ཟེར་རོ་ཅིག་དེ་འདྲའི་གི་ཐོག་ནས་ཡང་བློ་གཏད་ས་རུ་ཅིག་ཡོང་གི་ཡོད་རེད་བ། ཟེར་དེ་འདྲ་ཡིན་དུས་ཅིག་སོ་སོ་བོད་ཀྱི་སྐྱབས་བཅོལ་ས་རུ་ཅིག་གི་བློ་གཏད་ས་རུ་ཅིག་ཡོད་པ་ཡིན་ན་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཕན་ཐོགས་ཡོད་བསྡད་པ་ཅིག་ད་འཛམ་བུ་གླིང་འདི་སྒང་ལ་ཨ་ནི་འདས་པའི་ལོ་སྟོང་ཕྲག་གསུམ་ད་ཕལ་ཆེར་ཆོས་སྔ་ཤོས་དེ་ཕལ་ཆེར་རྒྱ་གར་རེད་ཤག་ལོ་སྟོང་ཕྲག་གསུམ་གོང་ནས་ཨ་ནི་དྷརྨ་ཟེར་ཡ་ཅིག་དང་ཨ་ནི་ཨ་ཧིམ་ས་ཟེར་ཡ་དེ་ལོ་སྟོང་ཕྲག་གསུམ་གོང་ནས་བཤད་འདུག་ག་ཨ་ནི་ཨ་ཧིམ་ས་ཟེར་ཡ་དེ་མཉམ་དུ་ལ་ཀ་རུ་ན་ཟེར་ཡ་དེ་ཡོང་བསྡད་ཀྱི་རེད། གང་ལྟར་བྱམས་བརྩེ་དང་ཨ་ནི་འཚེ་བ་མི་བྱེད་ཡ་ཟེར་ཡ་དེ་རྒྱ་གར་ནང་ལ་ལོ་སྟོང་ཕྲག་གསུམ་གོང་ནས་ད་ཡོད་བསྡད་པ་ཅིག་རེད། དེ་དང་འབྲེལ་ནས་ཅིག་ཞི་གནས་སྒོམ་ཡག་ལྷག་མཐོང་སྒོམ་ཡག་ཅིག་བྱུང་འདུག་ག་བཅོམ་ལྡན་འདས་མ་བྱུང་གོང་ནས། ས་འཛམ་བུ་གླིང་འདི་སྒང་གི་ད་འཛམ་གླིང་ཤར་ནུབ་ལྷོ་བྱང་པའི་མང་པོ་ཅིག་ད་ཡོད་པའི་ནང་ལ་ཡ་ད་ཕལ་ཆེར་ནང་བསམ་བློ་ཡར་རྒྱས་གཏོང་ཡག་ལ་བློ་སྦྱང་ཡག་ཟེར་མཁན་དེ་ཕལ་ཆེར་རྒྱ་གར་གཅིག་པོ་རེད། ལོ་3000་གོང་ནས་ཡོད་བསྡད་པ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་དེའི་ཚེ་དེའི་དུས་རྒྱ་གར་ལ་ཡོད་དང་ཡོད་བཞིན་པའི་ཨ་ནི་ཅིག་གཙོ་ཆེ་ཤོས་ཨ་ནི་འཚེ་བ་མེད་པ་དང་བྱམས་བརྩེ་དང་ཨ་ནི་ཞི་གནས་དང་ལྷག་མཐོང་ཟེར་ཡ་དེ་རིགས་བཅོམ་ལྡན་འདས་ཁོ་རང་ཉམས་བཞེས་གནང་བྱས་འདུག་བྱུང་འདུག་ག་ས་རྒྱ་གར་སྔ་ཤོས་རེད་ཤག་བྱས་ནས་ད་ཨ་ནི་རིམ་པས་རིམ་པས་ཀྱིས་འཛམ་གླིང་Middle East་ནང་ལོགས་ལ་ཡ་ཨ་ནི་ཁ་ཆེ་ཆོས་ལུགས། ཨ་ནི་ཡེ་ཤུའི་ཆོས་ལུགས། ད་ག་ནང་བཞིན་གྱི་ཨ་ནི་ཛོ་ར་ཛོ་ཏིན། ཨ་ནི་ཇུའུ་ཆོས། ད་དེ་ཚོ་ཚང་མ་ལོག་རིམ་པས་རིམ་པས་རིམ་པས་ཀྱིས་ཨ་ནི་འདུག་སེ་ད་འཛམ་བུ་གླིང་འདི་སྒང་ད་བྱུང་བ་རེད་བ། ས་དེ་འདྲ་ཡིན་དུས་ད་ག་འདྲ་ཆོས་དད་ཡོད་མཁན་དེ་ཡིན་དེ། དཀའ་ལས་ཁག་པའི་དཀའ་ངལ་འཕྲད་པའི་ཁ་ཐུག་ལ་གཅིག་གིས་ཕ་གིར་བློ་བཞག་ས་ཡོད་བསྡད་པ་རེད་གཅིག་གིས། དེའི་ཁེ་ཕན་ཅིག་འདུག་ག་ད་དེ་འདྲའི་གི་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་ཡོད་བསྡད་པ་དེ་ཡིན་དེ། ད་དེ་རིང་ཁ་སང་དུས་ཚོད་ལ་ཡ་མི་ལ་ཕན་གྱི་ཡོད་རེད། མི་ལ་དཀའ་ངལ་འཕྲད་པའི་ཁ་ཐུག་ལ་གཅིག་སོ་སོ་སོས་ད་ཆོས་དད་ཀྱི་ཐོག་ནས་བསམ་བློ་བཏང་བྱས་ཁྲིད་པ་ཕན་གྱི་ཡོད་རེད། ཡང་དེ་དང་ཆབས་ཅིག་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་གཅིག་གིས་བརྟག་དཔྱད་བྱེད་ཡ་དེ། དད་པ་གཅིག་པོ་མ་ཡིན་པ་བྱས། བརྟག་དཔྱད་བྱེད་ཡ་དེ་གཙོ་ཆེ་ཤོས་ཚན་རིག་གི་ཐོག་ནས་འགྲོ་ཡ་དེ་བརྟག་དཔྱད་ཁོ་རང་ཆ་བཞག་འགྲོ་བསྡད་ཀྱི་ཡོད་རེད་པ་ད། སྔོན་ལ་བརྟག་དཔྱད་བྱས། དེ་ནས་ཚོད་ལྟ་བྱས། འདུག་ཟེར་ནས་ད་འགྲོ་བསྡད་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་ཅིག་ད་དེ་སྔ་ལོ་སྟོང་ཕྲག་གི་རིང་གི་ཆོས་དད་དེ་ཚོའི་གྲས་ལ་ཨེ་ནི་བརྟག་དཔྱད་བྱེད་ཡ་ཅིག་འདུག་འགོ་ཚུགས་ཡོང་དུས་ཡང་སྐབས་རེ་དཀའ་ངལ་འཕྲད་བསྡད་ཡ་བཟོ་འདྲ་ཅིག་ད་དེ་འདྲའི་གི་ཨེ་ནི་ཆོས་ལུགས་མི་འདྲ་བ་ཡོད་པ་དེ་ཡིན་དུས་ཚང་མ་ལོག་གི་མིའི་ཆོས་ལུགས་རེད། མི་ཡི་ད་ག་སོག་རེད། ད་རིག་པ་རྙེད་པ་ཟེར་ནས་མི་འདུག་མིའི་ བློ་དང་འབྲེལ་ནས་ད་ཆོས་དད་ཟེར་ཡ་དེ་བྱུང་བསྡད་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་མིའི་རྣམ་དཔྱོད་ཀྱི་ཨེ་ནི་ཁྱད་ཆོས་རུ་གཙོ་བོ་གཅིག་དེ་བརྟག་དཔྱད་བྱེད་ཡ་དེ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་ལ་ད་ད་གིན་ཞུས་པ་ནང་བཞིན་རེད། ཆོས་ལུགས་མང་པོ་ཅིག་ཡོད་རེད། དེའི་ནང་ནས་ཕལ་ཆེར་རིག་པ་ལ་གཙོ་བོ་བསྟེན་མཁན་དེ་ཕལ་ཆེར་སངས་རྒྱས་པའི་ཆོས་རེད་ཤག་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནས་གསུངས་འདུག་བ། བཅོམ་ལྡན་འདས་ཁོ་རང་གིས་ད་མི་རྗེས་འབྲང་གི་དད་ལྡན་གྱི་ཨེ་ནི་སྐྱེས་བུ་སྤྱི་དང་ལྷག་པར་ཨེ་ནི་ཅིག་གི་དགེ་འདུན་རབ་ཏུ་བྱུང་བ་དེ་ཚོའི་གྲས་ཀྱིས་ཨེ་ནི་ངའི་བཀའ་དེ་རྩ་ཆེན་པོ་རེད་ཟེར་ནས་དད་པ་བྱེད་དགོས་མ་རེད། ངས་ལབ་བཞག་པ་དེ་ལ་ཡ་བརྟག་དཔྱད་བྱས། རྒྱུ་མཚན་བསམ་བློ་བཏང་། དེའི་ཐོག་ནས་ཨེ་ནི་ཅིག་རྒྱུ་མཚན་ལྡན་པ་ཅིག་དང་བརྟག་དཔྱད་བྱས་ཡོང་དུས་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་གི་འདུག་ན་ཨེ་ནི་དད་པ་བྱེད་ཟེར་ནས་གསུངས་འདུག་བ། དེ་ཧ་ཅང་རླབས་ཆེན་པོ་རེད། ས་དེ་འདྲ་ཡིན་དུས་རྒྱ་གར་མཁས་པ་སྤྱི་དང་ལྷག་པར་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་བཅོམ་ལྡན་འདས་རང་གི་བཀའ་ལ་ཡ་ཨེ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ་གཉིས་ཕྱེ་ནས། དཔེར་ན་ད་དྲང་དོན་ངེས་དོན་འཇོག་སྟངས་མི་འདྲ་ཡོད་རེད། ད་སྤྱི་ཡོངས་ཀྱི་ཐོག་ནས་ཨེ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་དྲང་དོན་ཟེར་ཡ་གཅིག་སྡེ་ཚན་གཅིག་ཕྱེ། ཨེ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་གི་རེད་ཟེར་ཡ་ངེས་དོན་གྱི་རིགས་གཅིག་ཕྱེ་བྱས། ད་དེ་ནཱ་ལེནྡྲའི་མཁས་པས་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་རང་གི་བཀའ་ལ་ཡ་བརྟག་དཔྱད་བྱས་ནས། ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་ཅིག་གདུལ་བྱའི་ཁམས་དང་མོས་པ་བྱེ་བྲག་པ་ཅིག་ལ་བསྟུན་ནས་ཅིག་གསུངས་བཞག་པའི་བཀའ་འགའ་ཞིག་ཨེ་ནི་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་པ་ཡོད་བསྡད་པ་ཅིག་ཆགས་ཡོང་དུས་ཙང་ནས་ཨེ་ནི་དགོངས་གཞི་དགོས་པ་དངོས་ལ་གནོད་བྱེད་གསུམ་གྱི་ཐོག་ནས་ཨེ་ནི་དྲང་དོན་རེད་ཟེར་ནས་བཞག་ཡོང་གི་འདུག་ག། དཔེར་ན་ཀླུ་སྒྲུབ་ཡབ་སྲས་ཀྱིས་ཨེ་ནི་བཅོམ་ལྡན་འདས་ཀྱི་བཀའི་ནང་ལ་ཡ་དེ་ཨེ་ནི་ངེས་དོན་མ་རེད། དེ་དང་ཟེར་ད་གང་ལྟར་དྲང་ངེས་པའི་མཐར་ཡ་དྲང་ངེས་འཇོག་སྟངས་མཐར་གཏུགས་ཡོང་དུས་ཙང་ནས་དོན་དམ་བདེན་པ་དངོས་བསྟན་བསྟན་བྱ་གཙོ་བོ་བྱས་ནས་བསྟན་བསྡད་མཁན་དེའི་དེ་ད་ངེས་དོན་གྱི་མདོ་དང་། དེ་མིན་གྱི་ནི་གཞུང་དེ་དེ་དྲང་དོན་གྱི་ད་ག་ཚོད་ཀུན་རེད། ད་དྲང་དོན་གྱི་གཞུང་བརྩིས་ནས་ཡིན་ལུགས་མཐར་ཐུག་སྟོན་མཁན་གྱི་མདོ་དེ་ངེས་དོན་གྱི་མདོ་བྱས། དེ་མིན་གྱི་མདོ་དེ་དེ་ནི་ག་ཚོད་ད་དྲང་དོན། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་པོ་དེ་ལ་བསམ་བློ་བཏང་ནས་དྲང་ངེས་འཇོག་སྟངས་གཅིག་འདུག་ག། ཡང་སེམས་ཙམ་པའི་གཞུང་ལྟ་བུ་ཨ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ་དེ་འདྲའི་གི་ཐོག་ནས་བཤད་ཡོང་གི་འདུག་ག། གང་ལྟར་དེ་སྤྱིར་སངས་རྒྱས་པའི་ཆོས་ལུགས་དེའི་ནང་ཚན་ནས་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་འགྲོ་སྟངས་དེ་ཡིན་ཏེ་རིགས་པས་བརྟག་དཔྱད་བྱས་ནས་འགྲོ་ཡ་ཅིག་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། བྱས་ནས་ད་བཅོམ་ལྡན་འདས་ཨ་ནི་ཐོག་མར་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཐོག་མར་རྒྱལ་པོའི་སྲས་བྱས། ཨ་ནི་དེ་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་གཟིགས་ནས་འཕྲལ་གྱི་རྐྱེན་འདི་འདྲ་ཅིག་གི་ཐོག་ནས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཨ་ནི་ལོ་དྲུག་དཀའ་སྤྱད་མཛད་ཡག། དེ་ནས་ཨ་ནི་མཐར་ཨ་ནི་མངོན་པར་རྫོགས་པ་ད་མངོན་པར་རྫོགས་པ་ད་སངས་རྒྱས་པའི་མཛད་པ་མཛད་ནས་ཨ་ནི་དང་པོ་དེ་འདི་གསུངས་འདུག་ག། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། བྱས་ནས་འོ་ད་དེའི་ཚེ་དེའི་དུས་རྒྱ་གར་ལ་ཡོངས་གྲགས་ལ་བདག་ཏུ་ལྟ་བ་དེ་ཡོངས་གྲགས་ཆགས་བསྡད་ཡོད་རེད་པ། རྩ་བ་དེང་གི་ལབ་པ་ནང་བཞིན་རེད། ཞི་གནས་དང་ལྷག་མཐོང་དང་འོ་དེ་འདྲས་ཀྱི་མན་ངག་ཟབ་པོ་ཞེ་དྲག་ཡོད་རེད། དེ་ཡིན་ནའི་བདག་ཏུ་ལྟ་བ་དེ་བཤད་བསྡད་ཀྱི་ཡོད་རེད་པ། ཤེས་སོང་ཨ། ཨེ་ནི། དཔེར་ན་གྲངས་ཅན་ཆ་བཞག་ན་གྲངས་ཅན་ལྷར་བཅས་དང་ལྷར་མེད་གཉིས། གྲངས་ཅན་ལྷར་བཅས་པས་འཇིག་རྟེན་བཀོད་པ་པོ་བཤད་ཡོང་གི་ཡོད་རེད། གྲངས་ཅན་ལྷར་མེད་པས་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ད་གྲངས་ཅན་ནས་མར་ཨེ་ནི་མུ་སྟེགས་ཀྱི་ཨེ་ནི་གཞུང་ལུགས་མང་པོ་མར་འདུག་ས། དེའི་ཅུང་ཟད་ཅུང་ཟད་ལ་བརྟེན་ནས་ མུ་སྟེགས་ཅན་དང་ལྷུན་ཐ་དད་འགྱུར་གསུངས་པ་ནང་བཞིན་རེད། ཨེ་ནི། ཅེས་གཅེར་བུ་པ་དང་སྤྱོད་པ་པ་དང་ཨེ་ནི་རིག་བྱེད་དག་པ་ལ་སོགས་པ་དེ་ཚོ་འདྲ་མང་པོ་ཅིག་ད་འདུག། གཙོ་བོ་བདག་ཏུ་ལྟ་བ་དེ་ཚང་མས་གཅིག་པ་གསུང་གི་འདུག་ག། ད་བཅོམ་ལྡན་འདས་ཀྱིས་བདག་མེད་པ་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་དེའི་ཚེ་དེའི་དུས་ཀྱི་རྒྱ་གར་ཡོངས་གྲགས་དང་ཡོངས་གྲགས་ཀྱི་པའི་གཏམ་དང་མི་མཐུན་པ་ཞིག་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ཨེ་ནི་ནམ་སང་ད་ཆོས་བཅོམ་ལྡན་འདས་ཁོ་རང་གིས་ད་པའི་ཅིག་པའི་ཐོས་བསམ་སྒོམ་གསུམ་ཞུ་ཆོག་གི་རེད། ད་ག་འདྲ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་པའི་ངེས་པ་པའི་མཐར་ཐུག་རྙེད་དེ་ངེད་ཀྱི་ད་ཆོས་འདི་ནམ་སང་བལྟས་ན་རན་ས་མ་རེད་འདུག་གསུངས་རེད། དེ་ནས་རིམ་པས་རིམ་པས་ཀྱིས་ཨ་ནི་ལྷ་ཡི་དབང་པོ་བརྒྱ་བྱིན་དང་ཚངས་པ་ལ་སོགས་པ་དེ་ཚོའི་གྲས་ཀྱིས་ཨ་ནི་ཅིག་ལྷ་ཡི་བསྟན་བྱ་དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ལ་ཡ་ཆོས་འཁོར་བསྐོར་རོགས་གནང་ཞེས་ཞུས། ཨ་ནི་གཙོ་ཆེ་ཤོས་ང་ཚོ་མཐོང་ཆོས་ཀྱི་ཀུན་གཞི་ཀོའུ་ཌི་ནྱ་ལ་སོགས་པ་ཨ་ནི་འཁོར་ལྔ་སྡེ་ཐོག་མར་བཅོམ་ལྡན་འདས་ལོ་དྲུག་དཀའ་སྤྱད་མ་མཛད་གོང་ནས་ཐུགས་པའི་ནང་ཚགས་ངོ་ཤེས་པ་ཆགས་བསྡད་ཡོད་རེད། ཨོ་དེ་ཡི་དེ་གི་ད་བཅོམ་ལྡན་འདས་ཀྱིས་ཆོས་འཁོར་ཅིག་གསུངས་ན་ཁྱེད་རང་གི་ཅིག་རྟོགས་པའི་ཅིག་ཉམས་མྱོང་རུ་ག་འདྲ་བྱུང་བ་དེ་ཅིག་གསུང་ཐུབ་ན་ཡག་པོ་འདུག་འདུག་སེ་ཡར་ཞུས་ནས་ཨེ་ནི་བཅོམ་ལྡན་འདས་ཡུལ་ཝཱ་ར་ཎ་སི་ལ་ཡ་ཨེ་ནི་བདེན་བཞིའི་ཆོས་འཁོར་གསུངས་པ་རེད། བདེན་བཞིའི་ཆོས་འཁོར་དེ་གིས་སངས་རྒྱས་པའི་ཆོས་ཀྱི་པའི་གཞི་རུ་དེ་བླངས་ཡོང་གི་ཡོད་རེད། རང་། ད་བདེན་བཞིའི་རྣམ་གཞག་དཔྱིས་ཕྱིན་པ་ཤེས་ཡ་ལ་ཡ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་བ་དེས་ནི་སྡུག་བསྔལ་དང་། ཀུན་འབྱུང་དང་ནི་འགོག་པ་དང་། ལམ་ཉིད་ལ་མཐོང་བ་ཡིན་གསུངས་པ་ནང་བཞིན་གྱི་ཨ་ནི་དེ་འདྲས་ཀྱི་བདེན་བཞིའི་རྣམ་གཞག་ཡག་པོ་ཅིག་ཤེས་པ་ལ་ཡ་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད་ཤག། ལྷག་པར་དུ་ཡང་འགོག་བདེན་ཟེར་ཡ་ཅིག་ཅི་རིགས་ཤེས་བྱ་ལ་ཡོད་པ། ཡང་སྒོས་རང་གི་རྒྱུད་སྟེང་ལ་འབྱུང་རུང་ཡིན་པ་དེ། འཁོར་ལོ་བར་པའི་ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཟེར་ནས་གསུང་ཡ་ད། བདག་མེད་པའི་ལྟ་བ་གསུངས་བཞག་ད་དེའི་ཐོག་ནས་ཨ་ནི་ད་གོ་བ་ལེན་དགོས་རེད་པ། ད་ཐོག་མར་ཐོས་བར་དུ་བསམ། ཨ་ནི་མཇུག་ཏུ་ཨ་ནི་ཡང་ནས་ཡང་དུ་གོམས་ནས་ཨ་ནི་བློ་ལ་འགྱུར་བ་ཐེབས་ཡ་ཅིག། བློ་ལ་འགྱུར་བ་ཐེབས་པའི་སྒོ་ནས་ཨ་ནི་སྤང་བྱ་གང་ཡང་རུང་བ་སྤངས་པའི་བྲལ་བའི་ཡོན་ཏན་འགོག་བདེན་ཟེར་ཡ་ཅིག་ཐོབ་ཡ་ཡོད་བསྡད་པ་ཅིག་གིས། འོ་ད་དེ་ནི་འཁོར་ལོ་བར་པ་དཔེ་གལ་ཆེན་པོ་རེད་ཤག། ཤེར་ཕྱིན་གྱི་གཞུང་འདི། ད་འཁོར་ལོ་དང་པོ་ཨ་ནི་བདེན་བཞིའི་ཆོས་འཁོར་འདི་ལེགས་སྦྱར་གྱི་གཞུང་ནང་ལ་ཡོད་རེད། ཨ་ནི་པཱ་ལིའི་གཞུང་ནང་ལ་ཡོད་རེད། གཅིག་པ་རེད། ཨ་ནི་བདེན་བཞི་མི་རྟག་སོགས་16་དང་འབྲེལ་རེད། ཨ་ནི་བྱང་ཕྱོགས་སོ་བདུན་གྱི་ལམ་ཉམས་ལེན་བྱ་དེ་ཚོའི་གྲས་དེ་ཨ་ནི་ད་དེང་སང་ཡིན་ན་ཐེ་ར་ཝཱ་ད་འཕགས་པ་གནས་བརྟན་པའི་སྡེ་པ་དང་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ཚང་མ་ལོ་ཐུན་མོང་བ་རེད། ད་དེ་ནས་བར་པ། འཁོར་ལོ་བར་པ་ཤེར་ཕྱིན་གྱི་ཆོས་འཁོར་གནས་བྱ་རྒོད་ཕུང་རི་ལ་ཡ། ཨ་ནི་གདུལ་བྱ་ལས་དག་དབང་པོ་རྣོན་པོ་དེ་འདྲའི་ཅིག་གིས་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་ལ་ཡ་ཨ་ནི་ཤེར་ཕྱིན་གྱི་མདོ་དེ་གསུངས་པ་རེད། ད་ཡུམ་རྒྱས་འབྲིང་བསྡུས་གསུམ་ཟེར་ཡ་དེ་འདྲ་ད། ད་ང་རང་ཚོ་ནམ་རྒྱུན་ཨ་ནི་ཤེས་རབ་སྙིང་པོ་འདོན་བསྡད་ཡ་ད་དེ་ཤེར་ཕྱིན་25་པ་ཟེར་ཡ་དེ་ཡིན་པ་ཡོད། ཨ་ནི་ཤེར་ཕྱིན་ཡུམ་སྲས་17་ཟེར་ནས་གསེར་ཕྲེང་ནང་གསུངས་པ་ནང་བཞིན་རེད། འོ་དེ་འདྲ་ཡོད་རེད། ད་འཁོར་ལོ་དང་པོ་དང་འཁོར་ལོ་བར་པ། ཨ་ནི་ཤེར་ཕྱིན་གྱི་ཆོས་འཁོར་འདི་གཉིས་འདུག་འབྲེལ་ཡོང་དུས་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་ཟབ་གནད་འདི་དེ་ཅིག་ཤེས་ཐུབ་ཡ་ཅིག། ད་དེ་ནས་གནས་ཡངས་པ་ཅན་ལ་སོགས་པ་ངེས་མེད་ལ་ཡ་ཨ་ནི་འཁོར་ལོ་ཐ་མ་འདི་གསུངས་བྱས། ད་དེ་ལ་ཨ་ནི་མདོ་མང་པོ་ཡོད་པ་རེད་དེ་གཙོ་བོ་དེ་ད་ཕལ་ཆེར་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ། ད་འདི་ཨ་ནི་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ། བདེ་གཤེགས་པའི་སྙིང་པོའི་མདོ་ལྟ་བུ། ད་འདི་འཁོར་ལོ་ཐ་མའི་གི་དཔེ་ག་སོགས་རེད་བོད་ཀྱི་ད་ཞེ་ས་པ་ཞུ་ན་ཟབ་བཤད་རེད་འདི་ད་འདི་ནང་ནས་གསུང་གི་འདུག་ག། འཁོར་ལོ་བར་པས་ཡུལ་གྱི་འོད་གསལ་སྟོང་པ་ཉིད་ཀྱི་རྣམ་གཞག་དེ་དཔྱིས་ཕྱིན་པ་གསུངས། ད་འཁོར་ལོ་ཐ་མ། ད་མདོ་སྡེ་ཚན་མང་པོ་ཡོད་རེད་དེ་ཡིན་ནའི་ད་གཙོ་བོ་ཨ་ད་ བདེ་གཤེགས་པའི་སྙིང་པོའི་མདོ་ལྟ་བུའི་ནང་ལ་ད་ཨེ་ནི་མྱང་འདས་ཀྱི་མདོའི་ནང་ལོགས་ལ་ཡ་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ། ཡུལ་ཅན་འོད་གསལ་དེ་གསུངས་ཡོང་གི་འདུག་ག། འཁོར་ལོ་བར་པས་ཡུལ་གྱི་འོད་གསལ་དེ་གསུངས། འཁོར་ལོ་ཐ་མས་ཡུལ་ཅན་གྱི་འོད་གསལ་དེ་གསུངས་ནས། ས་དེ་འདྲ་ཡིན་དུས་ད་གིན་གང་ལྟར་ཚིགས་བཅད་འདི་ངས་དེ་འདྲ་ཞིག་གོ་བ་ལེན་གྱི་ཡོད་རེད། ཟབ་ཞི་ཟེར་ཡ་དེ་གི་འཁོར་ལོ་དང་པོ་དེ་བྱས། སྤྲོས་བྲལ་ཟེར་ཡ་དེ་གི་འཁོར་ལོ་བར་པ་དེ་བྱས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡ་དེ་གི་འཁོར་ལོ་ཐ་མ་དེ་གི་དོན་དག་དེ་བཅོམ་ལྡན་འདས་ཀྱིས་སངས་རྒྱས་མ་ཐག་ལ་ཡ་ད་དོན་དག་དེ་དེ་མ་གསུངས་ཤག་བསམ་ང་ཅག་དྲན་གྱི་ཡོད་རེད། ཨེ་ནི་ས་དེ་འདྲ་ཡིན་དུས་ཙང་ནས་ད་འཁོར་ལོ་ཐ་མས་ཡུལ་ཅན་གྱི་འོད་གསལ་ཨེ་ནི་རྩལ་དུ་བཏོན་ནས་གསུངས་བཞག་པ་དེ་གིས་ཨེ་ནི་སྔགས་ཀྱི་ལམ་གྱི་ཨེ་ནི་གཉུག་མའི་འོད་གསལ་ཉམས་ལེན་བྱས་ནས། དེའི་ཐོག་ནས་ཨེ་ནི་ཟུང་འཇུག་གི་གོ་འཕང་སྒྲུབ་ཡ་དེ་གསུངས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་འོ་ད་གང་ལྟར་ཨེ་ནི་བཅོམ་ལྡན་འདས་ཀྱིས་འཁོར་ལོ་རིམ་པ་གསུམ་བསྐོར་བྱས་ད་འདུག་སེ་རེད། ད་འཁོར་ལོ་བར་པ་དང་འཁོར་ལོ་གསུམ་པ་ཟེར་ནས་མི་འདུག་འཁོར་ལོ་ཐ་མ་དེ་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་ད་ཡོད་བསྡད་པ་རེད། པཱ་ལི་གི་གཞུང་ནང་ལ་ཡོད་མ་རེད། བྱས་ཙང་ཀ་དེ་ལེགས་སྦྱར་གྱི་ཆོས་བརྒྱུད་དེ་གཙོ་བོ་བརྟག་དཔྱད་བྱེད་ཡ་དེ་ཅེས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། བྱས་ནས་བདེན་གཉིས་ཀྱི་རྣམ་དབྱེ་ཤེས་པའི་ཐོག་ནས་ཨེ་ནི་སངས་རྒྱས་པའི་ཆོས་དེ་ཤེས་དགོས་རེད། ད་ང་རང་ཚོ་གཅིག་སྐྱབས་འགྲོ་བྱེད་ཡ་རོ་གཅིག་དད་པ་བྱེད་ཡ་རོ་སོགས་དེ་ཚོའི་གྲས་དེ་ཐ་སྙད་བདེན་པ་ཀུན་རྫོབ་བདེན་པའི་གྲས་དེ་བྱས། ད་དེ་འདྲའི་གི་བདེན་བཞིའི་འགོག་བདེན་ཞེས་གསུངས་བཞག་ད་དེ་དོན་དམ་བདེན་པའི་ཨེ་ནི་རྣམ་གཞག་ཤེས་པའི་ཐོག་ནས་ད་གང་ལྟར་དྲི་མ་ཟེར་མཁན་དེ་གློ་བུར་བ་ཡིན་པ། སྐྱོན་གྱི་རིགས་ཉོན་མོངས་དེ་ཡི་དེ་གློ་བུར་བ་ཡིན་པ། ཉོན་མོངས་ཐམས་ཅད་མ་རིག་པ་ལ་བརྟེན་བསྡད་མཁན། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ནས་དབུ་མ་བཞི་བརྒྱ་པའི་ནང་ལ་གསུངས་འདུག་ག། ད་གཏི་མུག་བཅོམ་ཡ་དེ་ཨེ་ནི། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་དེ་ཐོག་མར་བསྙད་པར་བྱ་ཟེར་ནས་བཞི་བརྒྱ་པའི་ནང་དེ་གསུངས་འདུག་ག། བྱས་ཙང་ཀ་ཉོན་མོངས་དེ་ཡི་ཚང་མ་ལོ་གཏི་མུག་ལ་བརྟེན་ནས་ཡོད་བསྡད་པ་དེ་རེད་དང་། ཨེ་ནི་གཏི་མུག་ཟེར་ཡ་དེ་ཨེ་ནི་མ་རིག་པ། བདེན་པའི་གནས་ཚུལ་ལ་ཕྱིན་ཅི་ལོག་ཏུ་རྟོགས་བསྡད་མཁན་གྱི་བློ་ཅིག་མཐོང་ཡོང་དུས་ཙང་ནས་ཁོ་ལོག་ཤེས་ཡིན་པ་ཤེས་ཡོང་གི་རེད་བ། བྱས་ཙང་ཀ་རྩ་བ་ཉོན་མོངས་ལ་བརྟེན་ག་ས་རྩ་བ་གཏི་མུག་ལ་བརྟེན་བསྡད་མཁན་གྱི་ཉོན་མོངས་ཚང་མ་ལོ་རྩ་བ་ཐུག་ས་དེ་ལོག་ཤེས་ལ་བརྟེན་བསྡད་འདུག་བ། ས་ལོག་ཤེས་ཡིན་ན་དུས་ནམ་གྱི་ཚེ་ཡང་དེའི་འགལ་ཟླ་གཉེན་པོ་སྟོབས་ལྡན་ག་དུས་ཡིན་ནའི་ཡོང་བསྡད་ཀྱི་རེད་བ། ཁོ་ལོག་ཤེས་ཡིན་དུས། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཉོན་མོངས་ཟེར་ཡ་དེ་གློ་བུར་བ་ཡིན་པ་ཅིག་དྲི་མ་རྣམས་ནི་གློ་བུར་བ་ཟེར་ནས་གསུངས་པ་ནང་བཞིན། སེམས་རང་བཞིན་གྱིས་འོད་གསལ་བ། དྲི་མ་གློ་བུར་བ་ཡིན་པ། ད་སེམས་རང་བཞིན་གྱིས་འོད་གསལ་བ་ཟེར་དེ་འཁོར་ལོ་ཐ་མའི་སྐབས་ལ་ད་གསུངས་བཞག་པ་ད་དེ་སེམས་རང་བཞིན་གྱིས་འོད་གསལ་བ་ཅིག་དྲི་མས་མ་བསླད་པ་ཅིག་དྲི་མ་དེ་དེ་གློ་བུར་བའི་ད་ཆོས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི་སྤྱིར་ཨ་ནི་འཁོར་ལོ་ཐ་མའི་སྐབས་ནས་གསུང་གི་ཡོད་རེད་ལ། ཡང་སྒོས་ཨ་ནི་གསང་བ་འདུས་པའི་སྐབས་ནས་ད་སེམས་ཕྲ་རགས་ཀྱི་དབྱེ་བ་ཕྱེ་ནས། རང་བཞིན་བརྒྱད་ཅུའི་ཀུན་རྟོག་གི་རྐྱེན་པས་ཨ་ནི་ཉོན་མོངས་དེ་ཡི་དེ་ཡོང་བསྡད་ཀྱི་ཡོད་པ། རང་བཞིན་བརྒྱད་ཅུའི་ཀུན་རྟོག་དེ་ཡི་དེ་སྣང་བ་གསུམ། འོ་ན་སྟོང་པ། ཐམས་ཅད་སྟོང་པ་འོད་གསལ་བྱས་ནས། ད་གང་ལྟར་ཨེ་ནི་སྟོང་པ་བཞིའི་རྣམ་གཞག་ཏུ་གསུངས་ནས། གང་ལྟར་ཨེ་ནི་སྟོང་གཞི་རེད་དང་ཨེ་ནི་གང་ལྟར་སྣང་བ་མཆེད་པ་ཉེར་ཐོབ་ཨེ་ནི་འོད་གསལ་བྱས་ནས། དེ་འདྲས་ཀྱི་ད་ཤིན་ཏུ་ཕྲ་བའི་བློ་དེ་མངོན་དུ་གྱུར་པའི་གནས་སྐབས་ལ་རང་བཞིན་བརྒྱད་ཅུའི་རྟོག་པ་འགག་འགྲོ་གི་འདུག་བ། བྱས་ཙང་ཉོན་མོངས་ཚང་མ་ལོ་རང་བཞིན་བརྒྱད་ཅུའི་ཀུན་རྟོག་དང་འབྲེལ་བ་འདུག་བ། བྱས་ཙང་ཀ་འཁོར་ལོ་བར་པའི་ཁ་ཐུག་ནས་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཟེར་ནས་གསུངས་བཞག་པ་འདི་གི་དོན་དག་འདི་དང་། འཁོར་ལོ་ཐ་མའི་སྐབས་ནས་སེམས་རང་བཞིན་གྱིས་འོད་གསལ་བ་ཞེས་གསུངས་བཞག་པ་འདི་གཉིས་འདུག་འབྲེལ་ནས་བསམ་བློ་བཏང་ཡོང་དུས། ཨོ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་ཅིག་ཡོང་སྲིད་པ་རེད་ཤག་བསམ་ནས་བློ་ལ་ཡ་འཁོར་ཡ་ཞིག་འདུག་བ། ཟེར་བ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་བདེན་པ་གཉིས་ཀྱི་ད་རྣམ་གཞག་ད་ཤེས་དགོས་ཡ། སྤྱིར་ད་མུ་སྟེགས་པའི་གཞུང་གིས་བདེན་གཉིས་རྣམ་གཞག་བཤད་ཀྱི་ཡོད་རེད། ནང་པའི་གྲུབ་མཐའ་སྨྲ་བ་བཞི་ཆར་ལོག་གིས་བདེན་གཉིས་ཀྱི་རྣམ་གཞག་གསུང་གི་ཡོད་རེད། རེད་དེ་ད་བདེན་གཉིས་ཀྱི་རྣམ་གཞག་དཔྱིས་ཕྱིན་པ་དེ་ཤེར་ཕྱིན་གྱི་ཁ་ཐུག་ནས་གསུངས་པའི་ད་དོན་དག་དེ། མདོར་ན་ང་རང་ཚོ་ཕྱག་ཆེན་བཏོན་ཏེ་ཤེས་རབ་སྙིང་པོའི་ནང་ལ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་གསུང་ཡག་གི་ད་འདི་གི་སྟོང་ཉིད་བཞི་སྐོར་འདི་གི་ཨེ་ནི། ཆོས་ཅན་དེ་དང་ཆོས་ཅན་དེ་བཏགས་དོན་བཙལ་དུས་རྙེད་རྒྱུ་མེད་དེ་ངས་ཅིག་དེ་འདྲ་ཡིན་དུས་ཙང་ནས། སེམས་ཙམ་པ་ལྟ་བུས་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་ཡིན་དུས་ཙང་ནས་ཨེ་ནི་ཕྱི་དོན་བཀག་ཤེས་པ་བདེན་གྲུབ་བཤད། ད་དབུ་མ་པས་སེམས་དེ་ཡང་ཨེ་ནི་བཏགས་དོན་བཙལ་ན་རྙེད་རྒྱུ་མེད་བསྡད་པ་ཅིག་ཕྱིའི་གཟུགས་ཅན་གྱི་ཆོས་དེ་ཆ་ཤས་ལ་ལྟོས་ནས་ཆ་ཅན་གྱི་ཆོས་ཅིག་ད་ཐ་སྙད་བཏགས་ཙམ་ཅིག་ཡོད་པའི་ནང་བཞིན་ཅིག་གིས་སེམས་དེ་ཡང་སྐད་ཅིག་སྔ་ཕྱི་ཆ་འདུག་ཕྱེ་ཡོང་དུས་རྙེད་རྒྱུ་མེད་བསྡད་པ་ཅིག་རེད་ད། ཤེས་པ་ཟེར་ཡ་དེ་རྒྱུན་རྒྱུད། ཤེས་རྒྱུད་ཟེར་ཡ་གི་རྒྱུད་ཟེར་ཡ་དེ་རྒྱུན་གྱི་སྦྱར་བ། ཁོ་དེ་གཟུགས་ཅན་མ་རེད། གཟུགས་ཅན་གྱི་ཕྱོགས་ཀྱི་ཆ་ཤས་ཡོད་མ་རེད་དེ། ཁོ་སྐད་ཅིག་སྔ་ཕྱི་ཆ་ཤས་ལྡན་པ་ཞིག་རེད་འདུག་བྱས་ཙང་ཀ་ཕྱི་རོལ་གཟུང་བ་ལ་བརྟག་དཔྱད་བྱས་ན་རྙེད་རྒྱུ་མེད་བསྡད་པ་ནང་བཞིན་ནང་འཛིན་པ་ལ་བརྟག་དཔྱད་བྱས་ན་རྙེད་རྒྱུ་མེད་བསྡད་པ་ཅིག་གི་ད་ཀོན་ཊམ་ཕི་སི་སི་དེ་ཏག་ཏག་དེ་བཤད་ཀྱི་འདུག་བ། ཕྱི་རོལ་གཟུང་བ་དེ་ཨ་ནི་རྡུལ་ཕྲ་རབ་ལ་བརྟེན་ནས་ཁོ་ད་བཏགས་བཞག་པ་བྱེད་དུས་ཙང་ནས་ཕར་ཆ་ཤས་ཕར་སེལ་ཡོང་དུས་ཨ་ནི་ཕྱི་རོལ་གཟུང་བ་དེ་འདི་རེད་ཟེར་ནས་མཛུབ་གུ་འཛུགས་ཡ་མེད་བསྡད་པ་ཅིག་གིས་ཀོན་ཊམ་ཕི་སི་སི་ནས་ཏག་ཏག་བཤད་ཀྱི་འདུག་བ། བྱས་ཙང་ཀ་ང་རང་ཚོ་ལ་ད་ཅིག་གཟུགས་ཅན་གྱི་ཆོས་ག་རེ་སྣང་ན་ཡང་ཁོ་དོན་གྱི་ངོས་ནས་ཡོད་པ་ཅིག་བློ་ལ་སྣང་ཡོང་གི་འདུག་ག་བྱས་ཙང་ཀ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། དངོས་ཡོད་གནས་ཚུལ་དེ་དོན་གྱི་ངོས་ནས་མེད་བསྡད་པ་ཅིག་གིས་དེ་ཀོན་ཊམ་ཕི་སི་སི་གིས་ཏག་ཏག་ཤེས་དགོས་རེད་ད་དེ། ངས་དེ་སྟོང་ཉིད་སྒོམ་པའི་ཁ་ཐུག་ལ་ཀོན་ཊམ་ཕི་སི་སི་བསམ་བཏང་གི་ཡོད། ཁོས་ཕན་གྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་ཀོན་ཊམ་ཕི་སི་སི་གི་ཨེ་ནི་ཨོབ་ཛར་ཝར་ཟེར་ཡ་དེ་ད་བདེན་གྲུབ་གཞིར་བཞག་ཅིག་བཤད་ཀྱི་ཡོད་རེད། བློ་ལ་སྣང་བ་ནང་བཞིན་ཅིག་ཡོད་པ་ལ་བརྩི་གི་ཡོད་རེད། ང་ད་དེ་ཨེ་ནི་ཕྱིའི་གཟུང་བ་ག་སོགས་རེ་བོད་ཀྱི་སྣང་བ་ལྟར་དུ་གྲུབ་མེད་པ་ནང་བཞིན་ནང་འཛིན་པ་ཡང་སྣང་བ་ལྟར་དུ་གྲུབ་མེད་བསྡད་པ་དེ་གིས་ད་བསམ་བློ་བཏང་འདུག་ག་དེ་ཚན་རིག་གིས་ད་རོགས་བྱས་ཡོང་གི་འདུག་ག་དེ། ད་ཀོན་ཊམ་ཕི་སིགས་ད་ཕྱི་རོལ་གྱི་ཡུལ་ལ་དཔྱད་པ་གཅིག་པོ་རེད། གཟུགས་ཅན་གྱི་ཆོས་ལ། ད་དེ་ཨོབ་ཛར་ཝར་སྒང་ལ་འདུག་བསམ་བཏང་ནས་ཕྱིན་པ་ཡིན་ན་ཏག་ཏག་སླེབས་ཡོང་གི། ཨེ་ནི་བཏགས་དོན་བཙལ་ནས་རྙེད་རྒྱུ་ཡོད་པ་གཞི་བཞག་བྱས་ནས་ཨེ་ནི་བཏགས་དོན་བཙལ་ནས་མ་རྙེད་པའི་ཁ་ཐུག་ལ་ཕྱི་དོན་ཡོད་མ་རེད་ཟེར་ནས་སེམས་ཙམ་པས་དེ་བཤད་ཀྱི་ཡོད་རེད། ད་དབུ་མ་པས་ཨེ་ནི་ད་དབུ་མ་པ་ལས་ནང་གསེས་ཐ་སྙད་དུ་རང་མཚན་ཤེས་པ་དང་མི་ཤེས་པ་གཉིས་བྱས་ནས་ད་ཐ་སྙད་དུ་རང་མཚན་མི་ཤེས་པའི་དབུ་མ་པས་ཨེ་ནི། ཆོས་གང་དང་གང་ཡིན་ནའི་བཏགས་དོན་བཙལ་ན་རྙེད་ཡ་ཡོད་མ་རེད། ད་དབུ་མ་འཇུག་པའི་ནང་ལ་ཡ། འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ཨེ་ནི། འགྲེལ་པའི་ཁ་ཐུག་ལ་ཡ་ཨེ་ནི་ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར། ཐལ་བ་བཞིའི་ཐོག་ནས་ཐ་སྙད་དུ་རང་མཚན་མེད་པ་དེ་གྲུབ་ཡོང་གི་འདུག་ག་ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་པས་ཨེ་ནི་ཇི་ལྟར་སྣང་ཞེན་ངོ་བོའི་ཕྱིར། དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་ལ་སྣང་བ་ལྟར་དུ་ཕ་གི་རང་བཞིན་དེ་འདྲ་ཞིག་ཡོད་རེད་ཟེར་ནས་ཨེ་ནི་དོན་དམ་པར་ཨེ་ནི་བདེན་པར་མ་གྲུབ་པ་ཟེར་དོ་མ་གཏོགས་སྤྱིར་ཨེ་ནི་ག་སོགས་རེད་རང་བཞིན་གྱིས་གྲུབ་པ་ཟེར་ཞིག་བཤད་ཡོང་གི་འདུག་ག་དེ་ཚོ་ཧ་ལས་པ་རེད་ཤག་དངོས་གནས་དྲང་གནས་ཀྱི་ཨེ་ནི། ནང་པ་སངས་རྒྱས་པའི་སྔོན་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་དེ་གི་པའི་བརྟག་དཔྱད་བཏང་ནས་དགོངས་པ་བཞེས་ཡ་ཧ་ལས་པ་རེད་ཤག་ད་འདི་ད་གིན་ཞུ་ཡ་གི་ཀོན་ཊམ་ཕི་སིགས་སི་ཏག་ཏག་ཕ་གིར་འགྲོ་བསྡད་མཁན་ཅིག་གིས། ད་ཀོན་ཊམ་ཕི་སིགས་ཟེར་ཡ་དེ་དབུ་མའི་ལྟ་བ་བཤད་ཡ་གི་ཐོག་མའི་རྨང་གཞི་ཆགས་ཡོང་གི་ཡོད་རེད། ད་དེའི་སྒང་ལ་ཡ་ཨེ་ནི་དབུ་མའི་རིགས་པ་དེ་དེ་གནས་ནས་འདུག་བསམ་བློ་བཏང་ཡོང་དུས་ཆོས་རྣམས་ཨེ་ནི་སྣང་བ་ལྟར་དུ་གྲུབ་མེད་བསྡད་པ་ཅིག་ཐག་ཆོད། འོ་ན་ཆོས་རྣམས་མེད་པ་རེད་པས་ལབ་ན་ཐ་སྙད་དུ་མེད་པ་རེད་པས་ལབ་ན་མ་རེད། འོ་ཐ་སྙད་དུ་ཕན་གནོད་འདྲེས་བསྡད་མཁན་ཅིག་གིས་བསྙོན་མེད་དུ་ཡོད་པ་ཡིན་དུས་ཙང་ནས་ད་ཡུལ་གྱི་ངོས་ནས་གྲུབ་ཡོད་མ་རེད། འོ་ཕན་གནོད་འདྲེས་ཡག་གི་ཨེ་ནི་རྣམ་གཞག་དེ་བསྙོན་མེད་དུ་ཡོད་རེད། ད་ག་རེ་ལབ་ན་ཨེ་ནི། དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པས་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ནས་ད་གསུངས་བཞག་དེ་རེད་ཤག་ས་འདི་འདྲ་ཡིན་དུས་ཙང་ནས་བདེན་གཉིས་ད་དོན་དམ་བདེན་པ་སྟོང་པ་ཉིད་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་གི་འདུག་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས། འོ་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་ནང་ལ་གསུངས་བཞག་དེ་ཞེ་པོ་ཅིག་རེད་ཤག་ཤེར་ཕྱིན་གྱི་འདོད་པའི་དགོངས་པ་དཔྱིས་ཕྱིན་པ་ཅིག་ཚུར་ཨ་ནི་བཀྲལ་ནས་དང་གོ་བདེ་པོ། བསམ་བློ་བཏང་ན་དཔེ་སེམས་ལ་ཡ་འགུལ་སྐྱོད་ཐེབས་ཐེབས་མཁན་ཅིག་འདུག་ག་འོ་དེ་འདྲ་རེད། དེའི་ཐོག་ནས་ད་ཁོ་གཟུགས་སྟོང་པའོ་ལབ་དུས་ཙང་ནས་ཆོས་ཅན་གྱི་གཟུགས། བཏགས་དོན་བཙལ་ན་རྙེད་ཡོད་མ་རེད། ཁོ་ཆ་ཤས་ལ་ལྟོས་ནས་གྲུབ་པ་རེད། ཁོ་མཐར་གཏུགས་ན་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་རེད། མིང་རྐྱང་བཏགས་ཡོད་ཙམ་ཡིན་པ་ཡིན་དུས་ཙང་ནས་ངོ་བོ་ཉིད་ཀྱིས་གྲུབ་པ་ལྟར་དུ་སྣང་གི་ཡོད་རེད་དེ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ཡིན་དུས་ཙང་ནས་ཁོ་རྐྱེན་གཞན་ལ་རག་ལས་པ། རྐྱེན་གཞན་ལ་ལྟོས་པ། ལྟོས་པའི་སྒོ་ནས་གྲུབ་བསྡད་པ་ཞིག་དེ་འདྲ་ཡིན་དུས་མེད་པ་མ་རེད། རྟེན་འབྱུང་རེད། སྟོང་པ་ཉིད་གཟུགས་སོ། རྒྱུ་དང་རྐྱེན་གྱི་ཨ་ནི་གཞན་དབང་ཅན་གྱི་ཨ་ནི་ཕྱིའི་གཟུགས་སོགས། ནང་གི་ཨ་ནི་ཅིག་བདེ་སྡུག་གི་ཚོར་བ་ལ་སོགས་པ་དེ་ཚང་མ་ལོ་ཨ་ནི་ལྟོས་ནས་གྲུབ་བསྡད་མཁན། བརྟེན་ནས་བཏགས་པའི་སྒོ་ནས་ཡོད་བསྡད་པ་ཡིན་དུས་ཙང་ནས་སྟོང་པ་ཉིད་གཟུགས་སོ། སྟོང་པ་ཉིད་ཟེར་ཡ་དེ་གང་ཡང་མེད་པ་མ་རེད། དང་སྣང་བ་ལྟར་དུ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། ཁོ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཡིན་ཙང་། ཡོད་ནི་ཡོད་རེད། ཁོ་རྐྱེན་གཞན་ལ་རག་ལས་པ་རེད། རྐྱེན་གཞན་ལ་རག་ལས་པ་རྒྱུ་མཚན་དུ་བྱས་ཏེ་ངོ་བོ་ཉིད་གྲུབ་པས་སྟོང་བ་རེད་ཟེར་ལབ་དུས་གཟུགས་སྟོང་པའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ནས་འོ་ད་གསུངས་བཞག་དེ་ཆགས་ཀྱི་ཡོད་རེད། འོ་ད་དེ་ལྟ་བུའི་སྒོ་ནས་དུ་བསམ་བློ་བཏང་ཡོང་དུས་འགོག་བདེན་ཟེར་ཡ་ཅིག་དྲི་མ་གློ་བུར་བ་ཡིན་པ། ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ། ཨ་ནི་སྣང་བ་ལྟར་དུ་གྲུབ་མེད་པ་དེ་ཡིན་དུས་ཡག་པོ་བསམ་བློ་བཏང་ནས། དེ་ཉི་མ་གཅིག་གཉིས་ལ་ཡོང་གི་མ་རེད། ལོ་གཅིག་གཉིས་ལ་ཡོང་གི་མ་རེད། ཅིག་ལོ་བཅུ་ཕྲག་ཁ་ཤས་དུ་བསམ་བློ་བཏང་ན་སེམས་ལ་ཡ་ག་ལེ་ག་ལེ་ཐོག་མར་ཐོས་བྱུང་གི་གོ་བ་ཆགས། དེ་ནས་བསམ་བྱུང་གི་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་ཡོང་དུས་བསམ་བྱུང་གི་ངེས་པ་རྙེད། བསམ་བྱུང་གི་ངེས་པ་རྙེད་པའི་དོན་དེ་ལ་ཨ་ནི་ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱས་པས་ཨ་ནི་གོམས་འདྲིས་ཀྱི་ཐོག་ནས་ཨ་ནི་གཞི་ནས་ཉམས་མྱོང་སྐྱེ་བསྡད་ཡ་ཅིག་ས་དེ་འདྲ་ཡིན་དུས་གང་ལྟར་ཨ་ནི་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ལྟ་བ་ཟབ་གནད་རུ་དེའི་ཐོག་ནས་ཐོན་ཡོང་གི་ཡོད་རེད། ངས་ནམ་རྒྱུན་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། ད་ལྟ་ཨ་ནི་དེ་པཱ་ལི་གི་གཞུང་རྐྱང་རྐྱང་གཟིགས་བཞུགས་མཁན་ཚོས་ཨ་ནི་ཞེ་དྲག་ཡག་པོ་རེད་ཟེར་མི་བསླབ་པ་གསུམ་བྱས་ནས་གཙོ་བོ་ཚུལ་ཁྲིམས་ཀྱི་བསླབ་པ་འདུལ་བའི་བསླབ་བྱ་དེ་ཞེ་དྲག་ཡག་པོ་ཡོད་རེད། དེ་ནས་ཏིང་ངེ་འཛིན་གྱི་བསླབ་པ། ཨ་ནི་ཤེས་རབ་ཀྱི་བསླབ་པ་དེ་ཨ་ནི་བདག་མེད་རགས་པ་གཅིག་གི་ཐོག་ནས་གང་ཟག་གི་བདག་མེད་རགས་པ་གཅིག་གི་འདུག་ད་གསུངས་བསྡད་ཀྱི་འདུག་ག་གང་ལྟར་ཨ་ནི་ལུང་ལ་གཙོ་བོ་བསྟན་པ་མ་གཏོགས་རིགས་པ་ལ་གཙོ་བོ་བསྟན་གྱི་ཡོད་མ་རེད། བྱས་ཙང་ངས་རྩེད་མོ་རྩེ་བྱས་ཨ་ནི་དེ་ཁྱེད་རང་ཚོ་ལེགས་སྦྱར་གྱི་གཞུང་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རིགས་པའི་གཞུང་ལུགས་མེད་པ་བྱས་བྱས་ལུང་ཙམ་ལ་སྐྱབས་སུ་མཆི་བ་ཡིན་ན་ཨ་ནི་སོ་མེད་པ་དང་གཅིག་པ་རེད། ལྟོ་ཆས་ཟས་ན་ཨ་ནི་ཅིག་ལྟོ་ཆས་མཁྲེགས་པོ་ཅིག་རང་སླེབས་སོང་ན་ཨ་ནི་མུར་བྱས་བསྡད་བསྡད་མ་གཏོགས་ཡོད་མ་རེད་པ། བྱས་ཙང་ལེགས་སྦྱར་གྱི་ཆོས་བརྒྱུད་འདི་གི་ཨ་ནི་སོ་ཡོད་པ་ནང་བཞིན་རེད། ཨ་ནི་མཁྲེགས་པོ་ག་ཚད་ཡོད་ནའི་འདུག་ཟ་ཐུབ་ཀྱི་རེད། ངས་འདི་འདྲ་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། ས་འདི་རེད་ཤག་པཱ་ལི་གི་གཞུང་ཞེ་དྲག་ཡག་པོ་རེད། སངས་རྒྱས་ཀྱི་བསྟན་པའི་རྨང་གཞི་ཆགས་བསྡད་ཡོད་རེད། ད་དེ་ཙམ་གྱིས་རིགས་པའི་ལམ་གྱི་ཐོག་ནས་གཏན་ལ་ཕབ་ཡ་ཤུགས་ཆེན་པོ་མེད་པ་ཡིན་དུས་ཙང་ནས་ནཱ་ལེནྡྲའི་ཆོས་བརྒྱུད་ལ་ཡ་བརྟེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ནཱ་ལེནྡྲའི་ཆོས་བརྒྱུད་དངོས་གནས་དྲང་གནས་ཀྱི་བསྟན་པ་འདི་ལ་ཡ་ནཱ་ལེནྡྲའི་ཆོས་བརྒྱུད་པའི་ག་ཟེར་རེད་བོད་ཀྱི་རིགས་པའི་ལམ་ནས་ཞིབ་ཚགས་པོ་ཕར་གཏན་ལ་ཕབ་མཁན་དེ་ཀླུ་སྒྲུབ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ། ཀླུ་སྒྲུབ་ཀྱི་རིགས་ཚོགས་དྲུག་ཧ་ལས་པར་ལྟ། ཨ་ནི་རིན་ཆེན་ཕྲེང་བ་ལུགས་ཀྱི་བསྟན་བཅོས་བྱས་ནས་ཡོང་བ་ད་གསུང་གི་ཡོད་རེད། རྒྱལ་པོ་ལ་གདམས་པ་གསུང་གི་ཡོད་རེད། གང་ལྟར་རིན་ཆེན་ཕྲེང་བའི་ཨ་ནི་ལེའུ་དང་པོ་དེ་ད་ཨ་ནི་གཤམ་དེ་མ་ལས་ཨ་ནི་བྱང་ཆུབ་སེམས་སྦྱོང་སྐོར། ཨ་ནི་ཚིགས་སུ་བཅད་པ་20འི་སྒོ་ནས་བློ་སྦྱང་ཡག་དེ་ཚོའི་གྲས་ཧ་ལས་པ་རེད་འདུག་ག་བྱས་ཙང་ད་རྩ་བ་ཤེས་རབ་མགོ་བཏགས་ནས་མར་མཆོད་བརྗོད་གསུངས་པའི་སྐབས་དུ་ལ་ གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་འདྲ་ཞེས་སོགས་གསུངས་ནས་རྟེན་འབྱུང་མཐའ་བརྒྱད་དང་བྲལ་བའི་ཨ་ནི་དེ་འདྲའི་གི་ད་སྟོང་པ་ཉིད་ཀྱི་དོན་རྟེན་འབྱུང་གི་དེ་ཁོ་ན་ཉིད་ཕྱིན་ཅི་མ་ལོག་པར་སྟོན་མཁན་གྱི་སྟོན་པ་ལ་ཡང་ཕྱག་འཚལ། ཨ་ནི་རྩ་བ་ཤེས་རབ་རབ་འབྱམས་27གྱི་གཞུག་གུ་དེ། ཨ་ནི་གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་དེ་འདྲ་གསུངས་འདུག་ག། ཞིབ་པོ་ཅིག་རེད་ཤག། ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ཀྱི་ད་འགྲེལ་པ་ཨེ་ནི་བུདྡྷ་པཱ་ལི་ཏ། ཨེ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་ཐ་སྙད་དུ་ཡོད་པའི་ཚུལ་དེ། ཨེ་ནི་བུདྡྷ་པཱ་ལི་ཏའི་ནང་ལ་དེ་ནན་པོ་བྱས་བྱས་གསུང་གི་འདུག་ག། རྩ་བ་ཤེས་རབ་ཁ་ཐུག་ལ་ཡ་དགག་བྱ་འགོག་པ་དེ་གཙོ་བོ་བྱས་གསུངས། ད་དེ་བརྟེན་ནས་བཏགས་པ། བརྟེན་ནས་བཏགས་པའི་རྟེན་འབྱུང་གི་གོ་བ་དེ། ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་བུདྡྷ་པཱ་ལི་ཏའི་ནང་ལ་དེ་ཡག་པོ་ཅིག་ཐོན་ཡོང་གི་འདུག་ག། ད་དེ་ནས་མར་བྱས་ནས་ཨ་ནི་ད་ཕལ་ཆེར་ཀླུ་སྒྲུབ་ཀྱི་ད་གཞུང་འཛིན་རྗེས་མའི་གྲས་དེ་ཨ་ནི་ཟླ་བ་གྲགས་པ་རེད། དབུ་མ་རྩ་བ་ག་ས་དབུ་མ་འཇུག་པ། རྩ་བ་ཤེས་རབ་ཀྱི་དོན་འགྲེལ་དབུ་མ་འཇུག་པ། རྩ་བ་ཤེས་རབ་ཀྱི་ཚིག་འགྲེལ་དབུ་མ་ཚིག་གསལ། འོ་དེ་ཡིད་དུ་མཛད་ནས་ཧ་ལས་པ་རེད་ཤག། བྱས་ཙང་རྒྱ་གར་མཁས་པའི་ནཱ་ལེནྡྲའི་མཁས་པའི་གཞུང་འདི་ཡིད་དེ་མ་གཏོགས་ཅིག་བསམ་བློ་བཏང་ཡོང་དུས་དངོས་གནས་ཅིག་གི་དངོས་ཡོད་གནས་ཚུལ་མཐུན་པ། རིགས་པའི་ལམ་ནས་ག་སོགས་རེ་བོད་ཀྱི་སྒྲུབ་རྒྱུ་ཡོད་དེ་ངས། དེ་འདྲ་ཡིན་དུས་དེང་ད་ངས་ཞུ་ཡ་རེད། ད་གིན་ཞུ་ཡ་གི་quantum physics ཟེར་ད་དེ་ཚན་རིག་པའི་ཐོག་ནས་ད་དཔེ་ཅིག་ལྟ་གྲུབ་དཔེ་ཟབ་པོ་རུ་ཆགས་བསྡད་ཡོད་རེད། ད་དེ་ཁོ་ཏག་ཏག་འགྲོ་བསྡད་མཁན་ཅིག་གི། ཨེ་ནི་སེམས་ཁམས་རིག་པ་ནི་ད་སངས་རྒྱས་པའི་གཞུང་ནང་ལ་ཡོད་པ་ནང་བཞིན་ཅིག་གཞུང་གཅིག་ལས་གཞན་དག་སུ་གཅིག་ལ་ཡོད་མ་རེད། ཨེ་ནི་དེ་ཡི་དེ་གི་དོན་དག་མར་བཤད་ཡོང་དུས་ཙང་ནས་ལུང་ཙམ་ལ་སྐྱབས་སུ་མ་མཆི་བ། རིགས་པས་གྲུབ་ཡོང་དུས་ཙང་ནས་ཕྱོགས་ཀྱི་གླང་པོ་དང་ཆོས་གྲགས་ཀྱི་ཨེ་ནི་ཚད་མ་མདོ་དང་ཨེ་ནི་ག་སོགས་རེད། རྣམ་འགྲེལ། ཚད་མ་རྣམ་འགྲེལ་མཛད་ནས་རིགས་པའི་གཞུང་ལུགས་དེ་ཞིབ་གསུངས་འདུག་བ། བྱས་ཙང་རྣམ་འགྲེལ་ལེའུ་གཉིས་པ་ཚད་མ་གྲུབ་པའི་ལེའུའི་ཁ་ཐུག་ལ་ཡ་ད་གཅིག་གི་བདེན་བཞི་སྒྲུབ་ཡ་དང་གཅིག་ཀུན་མཁྱེན་སྒྲུབ་ཡ་དེ་ཡི་དེ་ཞེ་པོ་ཅིག་འདུག་བ། ཟབ་པོ། ད་ལྟ་དེ་ཡི་དེ་ཁོ་རིགས་པས་གྲུབ་ཡོང་དུས་ཙང་ནས་ཁོ་གཏན་ཚིགས་རིག་པ་དང་གཅིག་གསལ་བ་བཀོད་ཡ་དང་དེ་ཚོ་གྲས་དེ་ཨེ་ནི་ལེའུ་དང་པོ་དང་ལེའུ་ཨེ་ནི་ག་རེ་ལེའུ་གསུམ་པ་དང་བཞི་པ་དེ་ཚོ་གྲས་གསུངས་ནས་དཔེ་གལ་ཆེན་པོ་རེད་ཤག། བྱས་ཙང་བ་དེ་འདྲ་ཞིག་འདུག་བསམ་བློ་བཏང་ཡོང་དུས། ཨོ་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་འདི་ཡི་དེ་གིས་ད་སངས་རྒྱས་པའི་ཆོས་འདི་རིགས་པའི་ལམ་ནས་གཏན་ལ་ཕབ་ནས་ཡོད་བསྡད་པ་ཡིན་དུས་ཙང་ནས། ད་རེས་ཁ་སང་དུས་ཚོད་དུས་རབས་21པའི་ནང་ལ་སྤྱིར་ཨེ་ནི་ཆོས་དད་པ་རྐྱང་རྐྱང་གི་ཐོག་ནས་འགྲོ་བསྡད་མཁན་ཚོ་ལ་ཏོག་ཙམ་ཅིག་དཀའ་ངལ་འཕྲད་བསྡད་ཡ་ཅིག་དེ་འདྲ་ཅིག་གི་དུས་ཚོད་ལ་ནཱ་ལེནྡྲའི་ཆོས་བརྒྱུད་འདི་དཔེ་དང་སྤོབས་པ་མཐོན་པོའི་ཐོག་ལ་ཡ་ཚན་རིག་པ་མཉམ་དུ་ལ་ལག་པ་སྦྲེལ་ནས་ཕན་ཚུན་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་ཅིག་ཆགས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་པའི་སྤྱིར་ཆོས་ཚང་མ་ལོག་གི་མི་བརྩེ་བ་དང་བྱམས་བརྩེ། ཨེ་ནི་བཟོད་པ་ཆོག་ཤེས་ཟེར་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ད་མི་ལ་ཡ་བརྩེ་བ་དགོས་ཀྱི་ཡོད་རེད་པ། མི་ཙམ་དུ་མ་ཟད་པའི་དུད་འགྲོ་ཡིན་ནའི་བརྩེ་བ་ལ་དགའ་པོ་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཆོས་ལུགས་ཚང་མས་བརྩེ་བ་ཟེར་མཁན་དེ་གལ་ཆེན་པོ་ལ་བརྩིས་པའི་ནང་ནས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཡོད་དོ་ཅོག་གིས་ཨེ་ནི། བརྩེ་བ་ཟེར་ཡ་དེ། Loving kindness ཟེར་ཡ་དེ་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ད་དེ་སྒྲུབ་ཡག་གི་ཐབས་ལམ་དེ་ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་གྲངས་ཅན་ལྷ་མེད་པ་ནས་བཟུང་གྲངས་ཅན་ལྷར་བཅས་པ་ནས་བཟུང་ཅིག་གི་ཚང་མ་ལོག་གི་འཇིག་རྟེན་བཀོད་པ་པོ་དེ་ཨེ་ནི་བྱམས་བརྩེའི་བདག་ཉིད་རེད་འདུག་ཟེར་ནས་མར་གསུང་ཡོང་གི་འདུག་དེའི་ཟབ་པོ་བཞག་འདུག་དཔེར་ན་ཡེ་ཤུའི་ཆོས་ཆ་བཞག་ན་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ཙམ་ཡོད་བསྡད་པ་ཚང་མ་ལོ་འཇིག་རྟེན་བཀོད་པ་པོའི་དཀོན་མཆོག་གཅིག་གི་ད་སྲས་རོ། དཀོན་མཆོག་དེ་ང་ཚོའི་ཕ་ཡི་ཚོད་རེད་འདུག་སྙིང་རྗེའི་བདག་ཉིད་བརྩེ་བའི་བདག་ཉིད་ཀྱི་ཕ་དེའི་བུ་ཕ་བཟང་དེ་གི་བུ། གཅིག་གྱུར་ཆགས་བསྡད་དུས་གཅིག་གཅིག་ཕ་གཅིག་པའི་བུ་ཡིན་པ་དེའི་འདུ་ཤེས་ཀྱི་ཐོག་ནས་བརྩེ་བ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་དང་། འཇིག་རྟེན་བཀོད་པ་པོ་འདོད་མཁན་དཔེར་ན། God ཁས་བླངས། Jesus Christ ཁས་བླངས། ཨ་ནི་མོ་ཧ་མད་ཁས་བླངས། ཨེ་ལ་ཁས་བླངས་འདུག་བསམ་བཏང་པ་ཡིན་ན། མིས་མི་ལ་གསོད་རེས་གཏོང་ཡ་ཟེར་མཁན་དེ་ཡོང་མི་སྲིད་པ་རེད་བ། ཚང་མ་ཡིན་ནི་སྤུན་ཟླ་རེད་འདུག་བ། བྱས་ཙང་ཀ་ཆོས་ཟེར་ཡ་དེ་ལམ་དང་ལུགས་སྲོལ་བཟོ་འདྲ་ཅིག་འདུག་གཅིག་གིས་སྨོན་ལམ་རྒྱག་ཡ་རུ་ཅིག་སྒང་ལ་བཞག་ཆོས་ཟེར་མཁན་དེ་ལག་ལེན་བཀལ་ནས་སེམས་ལ་ཡ་བཟོ་བཅོས་རྒྱག་ཡ་ད་དེ་བསམ་བློ་ཡག་པོ་ཞིག་མ་འཁོར་བའི་ཁ་ཐུག་ལ་ཨ་ནི་སྡུག་ཤོས་ལ་ཨ་ནི་ཆོས་རྒྱུ་མི་མཐུན་ཆོས་རྒྱུ་མཚན་དུ་བྱས་ཏེ་གསོད་རེས་གཏོང་ཡ་ཡོང་བསྡད་ཀྱི་འདུག་བ། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡོད་དེ་ཡོད་རེད། དཔེ་ཐབས་སྐྱོ་པོ་རེད། ད་སེམས་སྐྱོ་པོ་ཞེ་པོ་ཅིག་རེད། ད་གིན་ངས་ཞུ་ཡག་གི་ཆོས་ལ་ངོ་རྒོལ་བྱེད་མཁན་གྱིས་ད་གསོད་རེས་གཏོང་ཡག་ཟེར་མཁན་དེ་ཡོང་སྲིད་པ་རེད་ཅིག་རེད། ཆོས་ཁས་བླངས་ནས་ཨེ་ནི་ཅིག་མིས་མི་ལ་བརྩེ་བ་བྱེད་ཡག་གི་ཚབ་ལ་ཡ་གསོད་རེས་གཏོང་ཡག་དེ་ད་བློ་ཡུལ་ལས་འདས་པ་རེད། དཔེ་ཐབས་སྐྱོ་པོ་རེད། འོ་ད་ཆོས་ལུགས་ཚང་མ་ལ་བྱམས་བརྩེ་རྩལ་དུ་འདོན་མཁན་ཡིན་དུས་ཙང་ནས་ཆོས་ལུགས་མཐུན་སྒྲིལ་ཡོང་ཐུབ་ཡག་འདུག་ག་ད་ལྟ་གྲུབ་མི་འདྲ་ཡོད་པ་དེ་དེ་ཨེ་ནི་ཆོས་ལུགས་བྱེད་མཁན་སོ་སོ་སོ་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བ་དེ་དགོས་ཀྱི་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་གདུལ་བྱའི་ནང་ལ་ཆ་བཞག་ནས་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་དེའི་དེ་ལས་སེམས་ཙམ་པ་ལས་ནང་གསེས་ཀྱི་ཨེ་ནི་སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་ཟེར་ཡ་རེད་བ། ད་ག་ནང་བཞིན་གྱི་ཨེ་ནི་དེ་ད་ག་རེ་ཟ། དབུ་མ་པའི་ནང་ལས་ཨེ་ནི་ཐ་སྙད་དུ་རང་མཚན་ཤེས་པ་དང་མི་ཤེས་པ་དང་དེ་འདྲས་ཀྱི་ད་མང་པོ་སླེབས་ཡོང་གི་འདུག་བ། ཁོ་བསམ་བློ་ཏོག་ཙམ་མི་འདྲ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་རིགས་པའི་འགྲོ་སྟངས་ཏོག་ཙམ་མི་འདྲ་མི་འདྲ་མི་འདྲ་གསུངས་ནས་འདུག་སེ་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བ་དེ་དགོས་ཀྱི་ཡོད་རེད། ཡིན་ནའི་འདིའི་བསྒྲུབ་བྱ་གཅིག་གྱུར་སེམས་པ་བཟང་པོ་དགོས་ཡ། མི་ལ་བསམ་ནག་མ་བྱེད་ཡ། གཅིག་གིས་གཅིག་ལ་མཐུན་པོ་བྱེད་ཡ། བརྩེ་བ་བྱེད་ཡ། དེ་ཆོས་ལུགས་ཚང་མའི་ད་བསླབ་བྱ་གཅིག་གྱུར་རེད། ད་ཕལ་ཆེར་དེ་རིང་ད་བཞག་མི་རོ། ད་བྱས་ན། དེ་ཡང་ད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་བྱང་ཆུབ་སེམས་འགྲེལ། དེ་ནས་བློ་སྦྱོང་གླང་ཐང་ཚིག་བརྒྱད། དེ་ནས་རྒྱལ་སྲས་ལག་ལེན་སོ་བདུན། དེའི་དེ་སང་ཉིན་འདོན་ན་འགྲིག་གི་རེད། དོ་དགོང་ཁྱེད་རང་ཚོ་དཔེ་ཆ་དེ་ཏོག་ཙམ་རྒྱུས་ཡོད་པ་ཞིག་བྱས། ད་བྱང་ཆུབ་སེམས་འགྲེལ་དེ་མཁྲེགས་པོ་ཡོད་རེད་ད། སྤྱིར་མགོན་པོ་ཀླུ་སྒྲུབ་ཀྱི་གསུང་འདི་ཚོ་གྲས་གཅིག་གི་བརླིང་པོ་ཞེ་པོ་བྱས་བྱས་ཏོག་ཙམ་མཁྲེགས་པོ་ཡོང་གི་འདུག་ག་བྱས་ཙང་ད་བྱང་ཆུབ་སེམས་འགྲེལ་འདི་དོན་དག་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་པོ་དེ་གསུང་གི་ཡོད་རེད། རྩ་བ་གསང་འདུས་རྩ་རྒྱུད་ཀྱི་ཨ་ནི་དངོས་པོ་ཐམས་ཅད་དང་བྲལ་བ་ཟེར་འདི་གི་འགྲེལ་པ་མར་བསྐྱོན་བསྡད་མཁན་གཅིག་གིས་ཟབ་པོ་ཞེ་པོ་ཞིག་འདུག་བྱས་ཙང་ཀ་ཁྱེད་རང་ཚོ་འདི་དེ་རིང་མར་ཏོག་ཙམ་ཀློག་ཤེས་སོང་ཨ། ཨ་ནི། དེའི་གཤམ་དེ་ཡང་འདི་ད་ཀླུ་སྒྲུབ་ཀྱིས་མཛད་པ་ཡིན་མིན་དེ་གང་ཤེས། འདིའི་ཚིག་ལྷུག་ཅིག་འདུག་ག་བྱང་ཆུབ་སེམས་འགྲེལ་གྱི་འགྲེལ་པ་ཅིག་འདི་གོ་ལེ་གོ་བདེ་པོ་རུ་ཞིག་འདུག་ཁྱེད་རང་ཚོ་ཏོག་ཙམ་ཀློག་ཤེས་སོང་ཨ། འདུག་ཟིན་ད། གཞན་དག་རེད། དེར་དེ་བཞག་ཤེས་ཡིན་ད། དེ་རིང་ད་ལྟ་གཙོ་བོ་དེ་ཅིག་སྤྱི་བཤད་དང་འབྲེལ་བའི་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ། དེ་གཙོ་བོ་བྱས་འདུག་ཟིན་ཡིན། ད་སངས་རྒྱས་པའི་ཆོས་ངོ་འཕྲོད་པའི་རྗེས་ཀྱི་ད་ཉམས་ལེན་བྱེད་ཡ་བཤད་ཡིན་དུས་ཙང་ནས། ཨེ་ནི་སེམས་པ་བཟང་པོ་སེམས་བསྐྱེད་དང་། ཨེ་ནི་དེའི་རྒྱབ་རྟེན་སྟོང་ཉིད་ཀྱི་ལྟ་བ་ད་དེ་གཉིས་པོ་དེ་ཆགས་བསྡད་ཡོད་རེད། དེ་སང་ཉིན་བྱང་ཆུབ་སེམས་འགྲེལ་གྱི་ད་ཐོན་ཡོང་གི་རེད། དེ་དངོས་ཡོད་གནས་ཚུལ་ད་ག་རེད་འདུག་ག་ཅིག་ང་རང་ཚོ་མ་སྐྱིད་པ་ཡོང་ཡག་གི་ཅིག་ཕ་གི་བསམ་བློའི་ནང་ནས་མ་སྐྱིད་པ་ཡོང་ཡག་གཙོ་བོ་རུ་དེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་གིས་མ་སྐྱིད་པ་ཅིག་བཟོ་གི་འདུག་ག་དེ་ནས་ཆོས་རྣམས་སྣང་བ་ལྟར་དུ་གྲུབ་པར་འཛིན་པའི་འཛིན་པ་ཨ་འཐས་དེ་གིས་ཅིག་བྱས་ཡོང་གི་འདུག་ག་འོ་སང་དེ་འདྲ་གི་བདེན་འཛིན་དང་རང་གཅེས་འཛིན་གཉིས་པོ་དེ་ད་སེམས་མ་སྐྱིད་པ་བཟོ་མཁན་གཙོ་བོ་དེ་དེ་གཉིས་པོ་དེ་རེད། ས་ད་དེའི་གཉེན་པོ་ལ་ཡ་དག་པའི་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་གཞན་ཕན་གྱི་བློ་སྦྱང་ཡག་དེ་གཅིག་བྱས། གཞན་ཕན་གྱི་བློ་སྦྱངས་ཡོང་དུས། རང་གཅེས་འཛིན་གྱི་གཞན་དབང་དུ་གྱུར་ནས་འདུག་བསྡད་བསྡད་པའི་ཁ་ཐུག་ལ་སྣང་སྲིད་དགྲ་ལ་ཤར་ཡ་ཅིག་འདི་ཕར་གཉེན་པོ་བསྟེན་ནས་བསམ་བློ་བཏང་ནས་བསམ་བློ་བཏང་བསམ་བློ་བཏང་ནས། ད་གཙོ་བོ་སྤྱོད་འཇུག་གཞུང་འདི་ཟབ་ཤོས་རེད། བསམ་བློ་བཏང་ནས་རང་གཅེས་འཛིན་ཕར་ལྷུག་རུ་ཕྱིན་བྱས། ཨེ་ནི་གཞན་གཅེས་འཛིན་གྱི་བློ་ཏོག་ཙམ་ཤུགས་ཆེ་རུ་ཕྱིན་པ་ཡིན་ན། རེད་དང་སྣང་སྲིད་གཉེན་ལ་ཤར་ཡ་ཅིག་གི་ཡོང་གི་འདུག་ག་རེད་དང་། སྣང་སྲིད་དགྲ་ལ་ཤར་ནས་མི་སྡུག་པ་མཐོང་ཡོང་དུས་འཇིགས་སྣང་སྐྱེ་ཡ། ཁོང་ཁྲོ་སྐྱེ་ཡ། དེ་ཡོང་གི་འདུག་ག་ད་སྣང་སྲིད་གཉེན་ལ་ཤར་ཡོང་དུས་ཙང་ནས་སེམས་དཔེ་ལྷོད་ཤིག་གི་སྡོད་ཡ་ཅིག་གི་ཡོང་ཡ་འདུག་ག་བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཞེ་པོ་ཅིག་རེད་ཤག་ཨེ་ནི་དེ་དང་འབྲེལ་རེད་ད། འོ། སྐྱོན་ཟད་རུང་ཡིན་པ་དེ་དེ་གི་གོང་དུ་ཞུས་པ་ནང་བཞིན་གྱི་བདེན་འཛིན་བསམ། སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་བདེན་འཛིན་གཉེན་པོ་སྟོབས་ལྡན་ཡོད་པ་དང་དེ་ཨེ་ནི་ཁོ་ཐོས་བྱུང་གི་ཤེས་རབ་ཙམ་གྱིས་ཏོག་ཙམ་ཁོ་ཤུགས་རུ་ཆུང་འགྲོ་ཡ། དེ་ནས་བསམ་བྱུང་གི་ཤེས་རབ་ཀྱིས་ངེས་པར་རྙེད་ཡོང་དུས་ཙང་ནས་ཨེ་ནི་དཔེ་སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་བསམ་པ་ཅིག་གི་ཁོ་ཐག་ཆོད་པ་ཅིག་གི་དང་། ཨེ་ནི་དེ་ཡང་ཡང་གོམས་ནས་ཡོང་དུས་ཙང་ནས་ཨེ་ནི་ཞི་གནས་ཀྱི་གྲོགས་དང་བཅས་ནས་གོམས་པ་ཡིན་ན། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་ཨེ་ནི་ཡོང་གི་ཡོད་རེད། ཐོག་མ་རྣམ་མཁྱེན་དོན་གཉེར་གྱི་ཚོགས་ལམ། དེ་ནས་ཨེ་ནི་སྟོང་ཉིད་རིགས་པའི་སྒོམ་བྱུང་གི་ཤེས་རབ་སྐྱེ་ཡོང་དུས་ཙང་ནས་སྦྱོར་ལམ། དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་ཙང་ནས་མཐོང་ལམ། དེ་ནས་མཐོང་ཟིན་གོམས་ནས་ཡོང་དུས་ཙང་ནས་རིམ་པས་རིམ་པས་ཀྱིས་ཨེ་ནི་ད་ཐེག་ཆེན་གཞི་བཞག་བྱས་པ་ཡིན་ན་ཨེ་ནི་ས་བཅུ་རིམ་གྱིས་བགྲོད་ནས་ཨེ་ནི་མཐར་ཨེ་ནི་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཅིག་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར། འོ་ད་འདི་རེད། ཤེས་རབ་སྙིང་པོའི་ད་སྔགས་འདི་གིས་ག་ད་ང་རང་ཚོ་ད་ལམ་བགྲོད་སྟངས་ག་འདྲ་སེ་འགྲོ་དགོས་ཀྱི་ཡོད་མེད། ད་ལྟའི་བློ་ཐ་མལ་པ་བདེན་འཛིན་དང་རང་གཅེས་འཛིན་གྱི་གཞན་དབང་དུ་ཡོད་བསྡད་པ་འདི་རིམ་པས་རིམ་པས་ཀྱིས་འགྱུར་བ་བཏང་ནས་ཨེ་ནི་ཐེག་ཆེན་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས་ག་འདྲ་ཟེར་ནས་ད་འགྲོ་ཐུབ་ཡ་ཡིན་པ་འདི། ཤེས་རབ་སྙིང་པོའི་ད་གཟུངས་སྔགས་འདི་གི་དོན་དག་འདི་ང་ཚོ་བསྟན་ཡོང་གི་འདུག་ག་འོ་ད་འདི་བསམ་བློ་གཏོང་རྒྱུ་རེད། ད་གཞན་དག་ཡིན་དེར་ད་བཞག་ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་རྣམས་ཚོགས་རྫོགས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ་བྱང་བར་ཤོག། ནང་དུ་ཆོས་ཉིད་ཟབ་མོའི་དོན། མཆོག་གསུམ་ཐུགས་རྗེའི་མཐུ་དང་རྟེན་འབྲེལ་དུ། ལས་འབྲས་བསླུ་མེད་དོན། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག།